བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་དོན་གྱི་འགན་འཁུར་གཙོ་བོ་བཞེས་གནང་མཁན་འཛམ་གླིང་ཤར་ནུབ་རྒྱལ་ཁབ་ཚང་མའི་ནང་ལ་ཡང་ཆ་བགོས་གནང་ནས་སྐུ་ཚབ་དོན་གཅོད་12ཆེད་འཛུགས་གནང་ཡོད་རེད། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བའི་རྗེས་སུ་སྐུ་ཚབ་དོན་གཅོད་ཁང་ཚོའི་གི་མཚན་གནས་ལ་ཡང་འགྱུར་བ་སོགས་མེད་ན་ཡང་། ༸གོང་ས་མཆོག་གི་ཨ་ནི་མཛད་འཆར་དང་འབྲེལ་ནས་སྐུ་ཚབ་དོན་གཅོད་ཁང་ཚོའི་ཕྱག་ལས་ཀྱི་ངོ་བོ་སོགས་ལ་ཡང་འགྱུར་བ་མང་པོ་ཅིག་འགྲོ་བསྡད་པ་རེད། ཨ་ནི་དེ་དང་ཆབས་ཅིག་འཛམ་གླིང་ཁྱོན་ཡོངས་ཀྱི་ཡུལ་བབ་ཆབ་སྲིད་ཀྱི་གནས་སྟངས་ལ་ཡང་འགྱུར་བ་ཤུགས་ཆེ་སོང་བ་སོགས་ཀྱིས་ཨ་ནི་གང་ལྟར་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་ཕྱི་འབྲེལ་ལས་དོན་ཐོག་ལ་ཡང་འགྱུར་བ་དང་གདོང་ལེན་གནང་དགོས་པའི་གནད་དོན་མང་པོ་ཅིག་ཡོད་རེད། ད་ལམ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་འབྲེལ་ནས་ཨ་ནི་སྐུ་ཚབ་དོན་གཅོད་ཚང་མ་དེར་ཕེབས་ཡོད་པ་སོང་ཙང་། དེའི་ཁོངས་ནས་ང་ཚོའི་ཉི་ཧོང་སྐུ་ཚབ་དོན་གཅོད་ཚེ་དབང་རྒྱལ་པོ་ཨ་ཡ་ལགས་དང་། ཨ་ནི་དབྱིན་ལན་དོན་གཅོད་བསོད་ནམས་ཚེ་རིང་ཕ་སི་ལགས། ད་ག་ནང་བཞིན་སྦ་ར་སིལ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་གྲགས་བཅས་འདུག་བྱས་གདན་འདྲེན་ཞུས་ནས་གོང་དུ་ཞུས་པའི་བརྗོད་གཞི་ཁག་ལ་ཡང་ང་ཚོ་འདུག་བྱས་བཀའ་མོལ་ཞུ་ཡས་ཡིན། རྣམ་པ་གསུམ་ང་ཚོ་ད་རིང་ལས་ཁུངས་ལ་ཕེབས་པ་ལ་ཡང་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། དེ་ནས་དང་པོ་དེ་ངས་ཚེ་དབང་རྒྱལ་པོ་ལ་བཀའ་འདྲི་ཞུ་འདོད་བྱུང་། ད་ཉི་ཧོང་དེ་ད་ང་ཚོ་ཅིག་ག་སོགས་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཡང་འཐུས་མི་མང་ཤོས་ཡོད་པའི་ད་གང་ལྟར་ཅིག་གནས་སྟངས་ཅིག་འདུག་བྱས་བར་ལམ་ཅིག་ཆགས་བསྡད་ཀྱི་འདུག་ད་རེས་དུས་དེ་ད་ཝ་ཤིང་ཏོན་ལ་ཡང་ཉིན་གཉིས་ཀྱི་རིང་ལ་ཡང་ཚོགས་འདུ་ཚོགས་ཀྱི་ཡོད་ཙང་། དེའི་ནང་ལ་ཡང་ཉི་ཧོང་ནས་ད་ཅིག་གྲོས་ཚོགས་འཐུས་མི་ག་ཚོད་ཅིག་ཕེབས་ཀྱི་ཡོད་ན། ཨ་ནི་ཁོང་ཚོས་ད་རིང་གི་ཚོགས་འདུ་དེ་ལ་ཡང་རེ་བ་རེ་ག་རེ་གནང་གི་འདུག་ལགས་སེ། དང་མ་དེ་གསན་གཟིགས་གནང་མཁན་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ད་འདི་དང་འབྲེལ་བའི་འདི་རེད། ཉི་ཧོང་ནང་ལོགས་ལ་ཡིན་པ་རེད་ན་ད་བོད་པའི་གི་གནད་དོན་སྐོར་ལ་དོ་སྣང་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ང་ཟླ་ཉིན་2020ནང་ལོགས་ལ་དོན་གཅོད་ཀྱི་ལས་ཁུར་ཞུ་དུས་ཙམ་པ། དེ་དུས་ཙམ་པ་གྲོས་ཚོགས་འཐུས་མི་ཉི་ཧོང་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་དེ་93ཙམ་ཞིག་ཡོད་རེད། ད་འདིའི་རྗེས་དེ་ལ་ང་ཚོ་ལས་ཁུར་ཞུ་དུས་ཙམ་པ་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ལ་འདུག་ཐུག་བྱས་རྗེས། ཨ་ནི་དེའི་སྐབས་དེ་ལ་གྲོས་ཚོགས་ནང་ལོགས་ལ་ཡིན་པ་རེད་ན་ཚར་ཁ་ཤས་ཤིག་བོད་དོན་སྐོར་གླེང་སློང་བྱས་ཡོད་རེད། དེ་བྱས་རྗེས་ད་ད་ལྟའི་ཆ་དེ་ལ་ཡིན་པ་རེད་ན་གྲོས་ཚོགས་ཀྱི་འཐུས་མི་དེ་དེའི་རྗེས་ལ་99ཆགས། དེའི་སྒང་ལ་སྲིད་བློན་ཨ་བེ་ལ་ཡི་དེ་བུ་ལ་མཉམ་ཞུགས་བྱས་རྗེས་100ཆགས། ད་ད་ལྟའི་གནས་སྟངས་དེ་ལ་102འདུག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡིན་པ་རེད་ན་གྲོས་ཚོགས་འཐུས་མི་རྒྱབ་སྐྱོར་བྱེད་མཁན་དེ་མང་ཤོས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་གི་ང་ཚོའི་གི་རྒྱལ་སྤྱིའི་གི་བོད་དོན་གྲོས་ཚོགས་བོད་མི་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་འདིའི་ནང་ལོགས་ལ་ང་ཚོས་འདུག་གསལ་བསྒྲགས་ཞུས་ཐུབ་པ་སྟབས་མ་ལེགས་པ་ཞིག་ལ་ག་རེ་ཆགས་བསྡད་རེད་ཟེར་ན། དེའི་གི་དུས་ཚོད་དེ་ཏག་ཏག་ཅིག་ལ་ཁོང་ཚོས་གྲོས་ཚོགས་གོང་མའི་གི་ཅིག་འོས་བསྡུ་ཆགས་འགྲོ་གི་འདུག་དེ་ཆགས་དུས་ཙམ་པ་དེའི་སྐབས་དེ་ལ་ཁོང་ཚོས་མར་ཐོན་མི་དེ་འདྲ་བསྡད་འདུག་སླེབས་པ་རེད། ཕ་གི་ལ་ཡང་ཁོང་ཚོས་གི་འོས་བསྡུ་གི་ལས་གཞི་འདི་ལ་སྔོན་འགོག་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ཙང་ད་ལྟའི་དེ་ཁོ་རང་ཚོས་ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་གི་ང་ཚོའི་གི་ཚོགས་གཙོ་ཨ་ད་ཤི་མ་མུ་ར་ཧག་བུན་ཟེར་རེད། ཁོ་རང་གི་ཆེད་དུ་དེ་མེ་སེ་ཇི་རླུང་འཕྲིན་གང་ཐོག་ནས་བྱུང་བ་རེད། ཨ་ནི་ཡིག་ཐོག་ཐོག་ནས་སྤེལ་བྱས་དེ་ནང་ལོགས་ལ་འདི་དགོངས་སེལ་ཞུས་པ་དང་གཅིག་ཨ་ནི་དེའི་མཉམ་པོ་ལ་ཨ་ནི་དེའི་གྲོས་ཚོགས་རྒྱལ་སྤྱིའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་ག་རེ་ཐག་གཅོད་བྱས་པ་རེད་ཟེར་ན། དེར་ཉི་ཧོང་གི་བོད་དེ་གང་ཅི་ཉི་ཧོང་ཡི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོ་དང་། རྒྱ་ནག་གི་ཐོག་ནས་ཡིན་པ་ན་བོད་དང་ཡུ་གུར་དང་དེ་ནང་ལ་གདུག་རྩུབ་མང་པོ་བྱེད་ཀྱི་ཡོད་པའི་ཐོག་ལ་དེ་ཚང་མ་རྦད་དེ་ངོ་རྒོལ་མཐའ་གཅིག་ཏུ་ཡོད། དེ་ཡིན་ཙང་དེའི་གྲོས་ཚོགས་ད་ལྟའི་དེ་རྒྱལ་སྤྱིའི་ནང་ལ་ཐག་གཅོད་ག་རེ་བྱེད་དགོས་པ་རེད། དེ་ལ་ཁོ་ཚོས་རྒྱབ་སྐྱོར་རྒྱག་ཡོད་ཟེར་བྱས་དེ་འདྲ་ཞིག་གནང་ཡོད་རེད། དེ་ཡིན་ཙང་ཁོ་རང་ཚོའི་གི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་གྱི་ནུས་པ་དེ་ཉི་ཧོང་ནང་ལོགས་ཡིན་པ་དེ་དཔེ་ཡག་པོ་ཡོད་གསུངས། ནས་བསོད་ནམས་ཚེ་རིང་ལགས། ད་དབྱིན་ལན་ལ་ཡ་ཆ་མཚོན་པ་ཡིན་ན་ཕལ་ཆེར་ངས་དྲན་ཚོད་བྱས་པ་ཡིན་ན། ཅིག་གི་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་ནང་ནས་ད་ཅིག་བོད་དོན་ཐོག་ལ་ཡ་ཅིག་ག་ད་གྲོས་ཚོགས་འཐུས་མི་གི་ཅིག་ཚོགས་ཆུང་ཚུགས་ཡས་དེ་ཕལ་ཆེར་གཅིག་བྱས་ན་སྔ་ཤོས་གྲས་ཅིག་ཕལ་ཆེར་དབྱིན་ལན་ཡིན་པ་ཡིན། དབྱིན་ལན་གྲོས་ཚོགས་འཐུས་མི་དེ་གྲོས་ཚོགས་འཐུས་མི་ཚོ་ཕལ་ཆེར་ངས་དྲན་པ་བྱས་ན་སྔོན་མ་དཔེར་ན་གྲོས་ཚོགས་གོང་མའི་གི་འཐུས་མི་ལོར་ཌི་ཨེ་ནལ་སི་ཡོད་པ། ཁོང་ཚོའི་གྲས་དེ་ཚོ་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ཅིག་དབྱིན་ལན་ནང་ལ་ཡ་ཅིག་གྲོས་ཚོགས་འཐུས་མིའི་གནས་སྟངས་ག་འདྲ་ཞིག་ཡོད་རེད། ད་ག་ནང་བཞིན་བསོད་ནམས་ཚེ་རིང་ལགས་ཁྱབ་ཁོངས་ཀྱི་ད་དཔེར་ན་སུའི་ཌེན་རེད། བྱང་ཡུ་རོབ་དེ་ཚོའི་ནང་ལ་ཡ་ཅིག་གྲོས་ཚོགས་འཐུས་མི་ཚོ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་དེ་ཚོ་ག་འདྲ་ཞིག་ཡོད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་པོ་དེ་ལ་དབྱིན་ལན་གྱི་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་འདི་དང་ཤོས་ཅིག་གྲངས་ལ་རེད། ངས་ཀྱི་དྲན་ཐོག་བྱས་པ་ཡིན་ན་1988 87 88ཅིག་ནང་ལ་འགོ་བཙུགས་སོང་། ལོར་ཌི་ཨེ་ནལ་སི་དང་སར་བྷར་ནེཊ་བྷི་རེན་བྱས་བྱས་ང་ཚོ་ཚུགས་ཐུབ་པ་རེད། ད་ལྟའི་གནས་སྐབས་ལ་རྒྱབ་སྐྱོར་ཡག་ཐག་ཆོད་ཅིག་ཡོད་རེད། ཨ་ནི་ཚོགས་མི་མང་པོ་འདྲ་ཅིག་བྱས། ཧའུ་སི་གཉིས་ཀ་ནས་ཡོད་པ་བྱས། གཞན་དག་ལུང་པ་གཞན་དག་ང་ཚོ་ཨའི་ལན་དང་། ཨ་ནི་ལ་ཏི་ཝི་ཡ། བོལ་ཊིག་སི་ཊེ་ཊི་སི། ལི་ཐུ་ཝེ་ནི་ཡ། སུའི་ཌེན། དེ་གའི་དེ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཡིན་ནའི་ལུང་པ་འགའ་ཤས་ནང་ལ་ཌེན་མཱག་འདྲ་བོ་ བྱས་པ་ཡིན་ན། ཡང་ཁོ་རང་ཚོ་གི་ཁྲིམས་རང་གི་ཐོག་ནས་རྒྱབ་སྐྱོར་ཚོགས་པ་བཙུགས་ཡས་ཀྱི་ཐོབ་ཐང་དང་བཙུགས་ཡས་ཀྱི་ཡང་ལམ་སྲོལ་མེད་པ་བྱས་ནས་རྒྱལ་ཁབ་གཅིག་གཉིས་དེ་འདྲ་ཡོད་རེད། པོ་ལན་ལ་ཡིན་ནའི་རྒྱབ་སྐྱོར་ཚོགས་པ་ཡོད་རེད། ད་རྩ་བའི་ཡོད་པ་འདྲ་བོ་ཅིག་ཆ་ཚང་འདྲ་བོ་ཅིག་ལ་ཡང་འགའ་ཤས་འགའ་ཤས་བྱེད་མ་ཐུབ་པའི་དེ་འདྲའི་ཁོ་རང་རང་གི་ཁྲིམས་ཀྱི་ཐོག་ནས་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་རི་ཚུ་རིན་ལགས། ད་རི་ཚུ་རིན་ལགས་ཕེབས་ས་འདི་ཡུ་རོབ་མཉམ་འབྲེལ་གྱི་ད་གྲོས་ཚོགས་ཡོད་སའི་ས་གནས་དེ་འདྲ་རེད། སྦ་ར་སེལ་སི། ཨ་ནི་སྤྱིར་བཏང་ཡུ་རོབ་ནང་ལ་དཔེར་ན་ཅིག་ཕ་རན་སི་ཡིན་ནའི་རེད། དེའི་གི་རྒྱལ་ཁབ་མང་པོ་ནང་དེ་སྔ་ནས་ད་ཅིག་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཡོད་བསྡད་པ་ཅིག་རེད་འདུག་བ། ལྷག་པར་དུ་དེ་ཅིག་བར་ལམ་ཅིག་ནས་ད་ལྟ་ཅིག་ཡུ་རོབ་མཉམ་འབྲེལ་གྱི་ནང་ལ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆུང་སྐོར་ལ་ཚོགས་འདུ་བཙུགས་ནས་ནུས་པ་ཡང་ག་ལ་ག་ཚོད་ཐོན། ད་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཞིག་ཡོད་ན། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཀྱི་འཐུས་མི་གི་རྒྱབ་སྐྱོར་ཚོགས་པ་དེ་ག་འདྲ་ཡོད་ན། ཡང་ས་ཁུལ་གཞན་དག་གི་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་ཚོགས་པ་ཚོ་ག་འདྲ་ག་འདྲ་ཡོད་རེད། ལགས་སོ། ཨ་རིའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ། བོད་རིགས་སྤུན་ཟླ་ཚང་མ། ཨ་ནི་དེའི་ནང་ནས་ད་དམིགས་བསལ་གྱི་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རྩ་བའི་ད་ལྟ་ཡུ་རོབ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ད་ང་ཚོ་ལ་རྒྱབ་སྐྱོར་དེ་ངའི་བསམ་པ་ལ་ཚད་མཐོ་པོ་ཡོད་རེད་ཞུས་ན་ཡང་མ་འགྲིག་པ་མི་འདུག་བསམ་གྱི་འདུག་ད་ལྟའི་ཆ་ལ་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོགས་ཆུང་དེ་ད་དེ་ཟུར་དུ་ཡོད་རེད། ཡང་འདིའི་ནང་ལ་ད་གྲོས་ཚོགས་འཐུས་མི་ག་ལ་གང་འཚམ་ཅིག་ཡོད་རེད་ནའང་། ཨ་ནི་ཡིན་པ་ཡིན་ནའི་ད་ད་ལན་སྟབས་མ་ལེགས་པ་ཅིག་ལ་ཁོ་རང་ཚོ་གྲོས་ཚོགས་ཀྱི་དུས་ཚོད་འདི་འཁེལ་གྱི་ཡོད་དུས་དེ་ཕེབས་ཐུབ་མ་སོང་། ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་བི་ཌི་ཡོ་མེ་སེ་ཇི་དང་ཨ་ནི་གསུང་འཕྲིན་དེ་འདྲས་གནང་ཡོད། དེ་བྱས་ཨ་ནི་ད་ལྟ་ང་ཚོ་ཧྥ་རན་སི་ལ་ཡིན་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཚོགས་མི་མང་ཐག་ཆོད་ཡོད་རེད། གྲོས་ཚོགས་འོག་མ་དང་གོང་མ་གཉིས་ཆ་ནང་ལ། ཨ་ནི་ཧྥ་རན་སི་ནས་ཡིན་པ་ཡིན་ན་ད་ལན་དེ་ང་ཚོ་ཚོགས་ཆེན་དེ་ལ་སེ་ནེ་ཊར་གསུམ་ཕེབས་ཡོད། ཨ་ནི་ང་ཚོ་སི་པེན་ནས་སེ་ནེ་ཊར་གཅིག་ཕེབས་ཡོད། ཨ་ནི་དངོས་གནས་བྱས་ན་པོར་ཅུ་གལ་ནས་དང་པོ་བྱས་ན་གཅིག་ཕེབས་ཡག་གི་བཀའ་མོལ་ཅིག་ཡོད་དེ། ད་ཡང་རྗེས་ལ་ད་ལྟ་གཞུང་གསར་པ་བྱས་དེ་འདྲ་རེ་བྱས་བྱས་ཨ་ནི་འདི་ཕེབས་ཐུབ་མ་སོང་ནའང་། ཨ་ནི་འདི་མ་ཡིན་པའི་ཡང་ང་ཚོའི་ཁྱབ་ཁོངས་ཀྱི་ད་ཡང་རྒྱལ་ཁབ་ད་ལྟ་ག་རེ་ཞུ་དགོས་རེད། གཞན་པ་དེ་འདྲ་མང་པོ་ཅིག་ལ་ཡང་ད་ལྟ་འོས་བསྡུ་དང་དེ་འདྲའི་འཁེལ་བསྡད་འདུག་ལ། འདི་བྱས་ནས་ཨ་ནི་ཡང་གྲོས་ཚོགས་འཐུས་མི་ཚོ་ཕེབས་ཐུབ་མ་སོང་ལ། རེད། ད་དེ་རིང་ཚོགས་འདུ་འདི་སྐབས་དེ་མང་པོ་ཅིག་འོས་ཤོག་བསྡུ་ཡའི་དུས་ཚོད་ཅིག་འཁེལ་བ་འདྲ་འདུག་བ། ད་དེ་ནས་རྣམ་པ་གསུམ་ཆ་ལ་ངས་བཀའ་འདྲི་ཞུ་ཡས་ཡིན། ད་སྤྱིར་བཏང་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཞུ་དགོས་རེད། ད་ཕྱི་འབྲེལ་གྱི་ལས་དོན་ཐོག་ལ་ཡང་ཐུགས་འགན་གཙོ་བོ་བཞེས་མཁན་འདི་སྐུ་ཚབ་དོན་གཅོད་རྣམ་པ་ཚོ་རེད། ད་གཙོ་བོ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཐོག་ནས། ད་ཅིག་རྒྱལ་སྤྱིའི་ནང་ལ་བོད་དོན་གྱི་རྒྱབ་སྐྱོར་སྐུལ་སློང་གནང་ཡས་ཡིན་ནའི་དེ་འདྲའི་ལས་དོན་གནང་ཡིན་ཙང་། ད་དེ་སྔ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཆིབས་བསྒྱུར་ཡང་སེ་གནང་གི་ཡོད་ཙང་། ཨ་ནི་ཆིབས་བསྒྱུར་གྲ་སྒྲིག་གནང་ཡས་དང་དེ་གས་དེ་ད་དོན་གཅོད་ཚོ་ལ་ཕྱག་ལས་མང་ཤོས་ཆགས་བསྡད་ཀྱི་འདུག་བ། ད་བར་ལམ་ནས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡས་དེ་ཅིག་ད་སྐུ་གནས་བབས་དང་བྱས་ནས་ཕེབས་ཡས་དེ་ཏོག་ཙམ་ད་ཉུང་དུ་ཞེ་པོ་ཕྱིན་ཡོད། ཧ་ལམ་ད་ལྟ་འདུག་བྱས་ནས་གནས་སྟངས་གནས་ཚུལ་ཤེས་རྟོགས་ཡོང་ཡས་བྱས་པ་ཡིན་ན་ཕལ་ཆེར་ཞེ་དྲག་ཕེབས་གནང་ཡས་ཀྱི་དགོངས་བཞེས་ཞེ་དྲག་ཡོད་ས་མ་རེད་བ། བྱས་ཙང་ད་གནས་སྟངས་འདིའི་འོག་ནས་སྐུ་ཚབ་དོན་གཅོད་རྣམ་པ་ཚོས་ཀྱི་ཕྱག་ལས་གནང་ཕྱོགས་ལ་ཡ་འགྱུར་བ་ཤུགས་ཆེ་ཤོས་ཅིག་ག་རེ་ཕྱིན་སོང་། འགྱུར་བ་ཤུགས་ཆེན་པོ་ཕྱིན་པ་དང་དེ་དང་མཉམ་དུ་རྣམ་པ་ཚོ་ལ་ཡ་ཅིག་དཀའ་ངལ་དང་གདོང་ལེན་གནང་དགོས་གནས་སྟངས་དེ་འདྲའི་ག་འདྲ་ག་རེ་ཡོང་གི་འདུག་དང་པོ་དེ་ཚང་རྒྱབ་ལ་གསུང་གི། ལགས་རེད། རེད། ད་འདིའི་ནང་ལོགས་ནས་གལ་ཆེ་ཞིག་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་རྗེས་བོད་དོན་གྱི་གནས་ཚུལ་འདི་ཤུགས་ཆེན་པོ་ཅིག་འཛམ་བུ་གླིང་གི་ཤེས་རྟོགས་ཅིག་བྱུང་ཡོད་རེད། ལྷག་པར་དུ་ཉི་ཧོང་ལ་ཡིན་པ་རེད་ན། བོད་དོན་གཅིག་པོ་མ་ཡིན་པའི་གི་ཆོས་ཕྱོགས་ཐོག་ནས་ཡིན་པ་རེད་ན། སྐྱབས་མགོན་རིན་པོ་ཆེ་ཕེབས་རྗེས་བུདྡྷ་གཉིས་པ་ཕེབས་སོང་ཟེར་བྱས་དེ་འདྲའི་བསམ་ཚུལ་ཡོད་རེད། གང་ཡིན་ཟེར་ན། ཉི་ཧོང་ནང་ལ་ནང་པའི་ཆོས་འདི་སྤྱིར་བཏང་དར་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་བྱས་ཤེས་རབ་སྙིང་པོ་དང་འདི་འདྲ་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་བྱུང་ཡོད་མ་རེད། དེ་དཔེ་ཡག་པོ་བྱུང་། དེ་འདྲའི་གི་བརྒྱུད་ནས་ཨ་ནི་བོད་དོན་སྐོར་ལ་དོ་སྣང་བྱེད་མཁན་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཙང་ཉི་ཧོང་ནང་ད་ལྟ་གྲོས་ཚོགས་འཐུས་མི་མང་པོ་ཅིག་ཆགས་དགོས་རྒྱུ་མཚན་ཅིག་བོད་པའི་གི་ལྟ་ཚུལ་དང་། ཆོས་དང་རིག་གཞུང་ག་རེ་ཡིན་པ་ན་ཞི་བའི་ཁ་ཆེ་དེ་རེད་ཤག་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་ཏེ་སླེབས་ཡོད་རེད། དེ་ད་ལྟའི་ཚོད་དེར་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་རྗེས་ལ་དམངས་གཙོ་གཞུང་མར་གནང་བྱས་སྐུ་དབང་བརྗེ་པོ་ཐེབས་ཡོད་རེད། ད་དེའི་གི་ཨིམ་པེག་ཤུགས་ཆེ་ཤོས་ཅིག་ག་རེ་བྱུང་ཡོད་རེད་ཟེར་ན། གཅིག་ནས་སྐྱབས་མགོན་རིན་པོ་ཆེ་དེང་སང་ཕྱི་རྒྱལ་ལ་ཕེབས་མ་ཐུབ་པའི་ཐོག་ནས་ཡང་ད་ག་ཟིག་གི་མི་མང་ཚོ་ཐོག་རེད། ཉི་ཧོང་མི་ཐོག་ནས་ཡིན་པ་རེད་ན་རེ་སྒུག་ངང་སྒུག་བྱེད་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ཡིན་ན་ད་ལྟའི་གནས་ཚུལ་དེ་ལ་ང་ཚོ་ལ་ག་རེ་ཅིག་ཡག་ག་བྱུང་ཡོད་རེད་ཟེར་ན། མང་པོ་ཅིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་པ་དེ་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲའི་དམངས་གཙོ་གཞུང་ཅིག་གནང་བྱས་ཚང་མ་ཚགས་ཚུད་པོ་ཞེ་པོ་བྱེད་ཀྱི་འདུག་བོད་པའི་སྤྱི་ཚོགས་དེ་རྒྱལ་སྤྱིའི་ནང་ལོགས་འདི་ག་ཟིག་གྲམ་བསྡད་ཡོད་རེད་དེ། ཡིན་ནའི་ཁོ་ཚོའི་གི་སྤྱི་འཐུས་རེད། སྲིད་སྐྱོང་རེད། ཅིག་བདམས་དུས་ཙམ་པ་མི་ཚང་མའི་གི་མཉམ་ཞུགས་དང་འདི་གྲོས་ལོན་འདི་དཔེ་དེ་རྒྱལ་ཁབ་རང་བཙན་ལ་ཡོད་པའི་གི་ལྷག་གི་དཔེ་དེ་གྲོས་ལོན་དང་འདི་འདྲའི་གི་ལྷུག་པོ་བྱེད་ཀྱི་འདུག་དེ་རྒྱལ་ཁབ་རང་བཙན་ཡོད་རྒྱུ་དང་རང་བཙན་མེད་རྒྱུ་དེ་མང་པོ་ཅིག་གིས་དཔེ་ལྟ་དགོས་བྱས་ཆགས་འདུག་གི་འདུག་བྱས། འདི་གི་ཁོ་ཚོའི་བསམ་ཚུལ་དེ་ཤུགས་ཆེན་པོ་བཞག་ཡོད་རེད། དེ་ཡིན་ཙམ་པ་ ཁོ་ཚོས་མང་པོ་ཅིག་གིས་ད་ལྟའི་མུ་མཐུད་ནས་བོད་པའི་ནང་ལོགས་ལ་ང་ཚོའི་དམངས་གཙོ་འཕེལ་རྒྱས་དེ་བྱུང་བའི་ཆེད་དུ་ལ་བོད་པའི་ཁ་ཆེ་དེ་དཔེ་ལྟ་འོས་པ་ཅིག་འདུག་ཟེར་བྱས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བསྡད་ཡོད་རེད། ངས་བཀའ་འདྲི་ཞུ་ཡས་དེ་ད། འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གནང་མ་ཐུབ་པ་དང་གནང་གི་མེད་པའི་གནས་སྟངས་དང་། ཨ་ནི་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྐུ་དབང་གི་རྩིས་སྤྲོད་གནང་བ་དང་དེ་འདྲའི་དོན་དེའི་ཐོག་ནས་དོན་གཅོད་ཚོ་གི་ཕྱག་ལས་གནང་ཕྱོགས་ལ་ཡ་ག་སོགས་ཉམས་མྱོང་གསར་པ་དང་ཡང་གདོང་ལེན་གནང་དགོས་ཡའི་གནས་ཚུལ་གསར་པ་དེ་འདྲ་ག་ཡོང་བསྡད། རེད། དེ་གསར་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་གལ་ཆེ་ཤོས་དེ་ང་ཚོ་ལ་ག་རེ་སླེབས་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་ཀྱི་མེད་དུས་ཙམ་པ་ད་ཐད་ཀར་ཅིག་གྲོས་ཚོགས་དང་གཞུང་ལ་འབྲེལ་བ་བྱས་ཏེ་ང་རང་ཚོ་རང་བྱེད་དགོས་ཀྱི་འདུག་དེ་ཉི་ཧོང་ནང་ལོགས་ལ་ཡིན་པར་བྱས་ན་ང་ཚོས་ཀྱི་ད་ལྟའི་བར་དུ་ཡིན་པར་བྱས་ན་གྲོས་ཚོགས་ཀྱི་ནང་ལོགས་རང་ལ་བྱས་ཏེ་ད་ཟླ་ཉིན་ལོ་ལ་ཡིན་པར་བྱས་ན་ཚར་ལྔ་དྲུག་ཙམ་ཞིག་བོད་པའི་གི་སྐོར་ལ་གཏམ་བཤད་བྱས་དང་། བོད་པའི་གི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དེ་ཚོ་མེད་པ་དང་དེ་འདྲའི་སྐོར་གོ་སྐབས་ཅིག་རག་བསྡད་ཡོད་རེད། དེ་གང་ཡིན་ཟེར་ན། ད་གྲོས་ཚོགས་འཐུས་མི་དང་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ཡིན་པར་བྱས་ན་སྐྱབས་མགོན་རིན་པོ་ཆེ་ཞེ་དྲག་ཕེབས་ཐུབ་ཀྱི་མེད་དུས་ཙམ་པ་ད་དེ་འདྲའི་གི་གོ་སྐབས་དེ་ཟིན་བྱས་པའི་དེ་དོན་གཅོད་རེད། ཨ་ནི་བོད་པའི་རྒྱབ་སྐྱོར་ཚོགས་པ་རེད། དེ་ཚོར་སྤྲད་དགོས་ཀྱི་འདུག་བོད་དོན་ཉི་ཧོང་ནང་ལོགས་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པར་ན་ཁོ་ཚོས་འདི་གོ་སྐབས་དེ་ཤུགས་ཆེན་པོ་ཞིག་ལེན་བྱས་དོན་གཅོད་མཉམ་པོ་ལ་དེ་འདྲའི་གྲོས་ཚོགས་ནང་ལོགས་གླེང་སློང་བྱས་ཀྱི་གོ་སྐབས་དེ་དཔེ་བྱུང་ཡོད་རེད། དེ་ནས་ཅིག་རིན་ཆེན་ལགས་ངས་དེ་རྩ་བའི་བཀའ་འདྲི་ད་ལྟ་དོན་དག་འདི་ད་ག་རང་ཡིན་ཏེ། ཡིན་ན་ཡང་ད་དཔེར་ན་ཡུ་རོབ་མཉམ་འབྲེལ་ཡིན་ན་ཡུ་རོབ་མཉམ་འབྲེལ་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་སྔོན་མ་ད་དཔེར་ན་ཆིབས་བསྒྱུར་གནང་ནས་སི་ཊ་སི་བྷག་གི་གསུང་བཤད་གནང་ཡས་དང་དེ་འདྲའི་ཐོག་ནས་ད་གང་ལྟར་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་ནས་གང་ལྟར་ཡུ་རོབ་མཉམ་འབྲེལ་ནང་ལ་ཡང་ད་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཡུ་རོབ་ཁུལ་གྱི་རྒྱལ་ཁབ་ནང་གི་མི་མང་ཡིན་ནའི་རེད་ཚོ་བྱས། ཨ་ནི་དེའི་བརྒྱུད་ནས་ད་སྐུ་ཚབ་དོན་གཅོད་ཚོ་ལ་ཡང་གང་ལྟར་ཕྱག་ལས་གནང་ཡ་ད་དེའི་གང་ལྟར་བྲེལ་བ་ཞེ་པོ་ཅིག་ཡོད་བསྡད་རེད་བ། ད་ད་ལྟའི་དུས་ཚོད་དེ་ལ་དེ་འདྲའི་གལ་མེད་དུས་ཙང་ནས་གཅིག་བྱས་ན་ལས་ཀ་ཡང་ཉུང་ཕྱིན་ཡོད་སྲིད་ཀྱི་རེད། གཅིག་བྱས་ན་ཡང་ལས་ཀ་ཉུང་ཕྱིན་པ་དང་ཆབས་ཅིག་ཏུ་གཅིག་བོད་དོན་གྱི་གནས་སྟངས་ཐོག་ལ་ཡང་གཅིག་གི་རྒྱབ་སྐྱོར་ཡིན་ནའི་རེད། ཁོང་ཚོའི་བསམ་བློ་བཏང་སྟངས་ཡིན་ནའི་རེད། རྣམ་པ་ཚོ་ཕྱག་ལས་གནང་ཕྱོགས་ལ་ཡིན་ནའི་དེ་ཚོ་ལ་ཡང་གཅིག་འགྱུར་བ་རུ་གལ་ཡོང་བསྡད་ཀྱི་འདུག་ལགས། ད་རྩ་བའི་ད་ང་ད་ལྟ་དོན་གཅོད་ཀྱི་ལས་བྱ་ཞུས་ནས་ཟླ་བ་གཅིག་མ་ཞིག་འགྲོ་མེད། ཡིན་པ་ཡིན་ནའི་ད་ང་དོན་གཅོད་ཁང་ལ་ད་ག་ལོ་12་13ཅིག་ལས་ཀ་བྱེད་ཀྱི་ཡོད་དུས་ད་འདི་ནས་ཨེ་འདྲ་ཞུས་བཞག་ན་ཡང་ཕལ་ཆེར་མ་འགྲིག་པ་ཨེ་ཡོད་ན་བསམ་གྱི་འདུག་སྤྱིར་བཏང་གི་རྩ་བའི་སྐྱབས་མགོན་རིན་པོ་ཆེ་རྒྱལ་ཁབ་ག་པར་ཕེབས་པ་ཡིན་ནའི་རེད་བ་ལ། ད་ང་ཚོ་བོད་དོན་གྱི་དྲིལ་བསྒྲགས་དེ་ཞེ་པོ་ཤུགས་ཆེན་པོ་ཡོང་གི་ཡོད་རེད་བ། ད་འདི་བྱེད་ཀྱི་ཡོད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་མི་སྣ་རེད། མི་མང་དཀྱུས་མ་རེད་ཅིག་མཇལ་འཕྲད་གནང་དུས་ད་འདི་གི་རྗེས་ནས་ད་ང་ཚོ་ལ་ལས་ཀ་འདི་ལས་སླ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཞེ་དྲག་ཆིབས་བསྒྱུར་གནང་གི་མེད་དུས། རྩ་བའི་ད་ལྟ་རྣམ་རྒྱལ་ལགས་ཀྱིས་གསུངས་པ་དེ་བདེན་པ་རེད། ད་ལྟ་ཡུ་རོབ་གྲོས་ཚོགས་ལ་ཡིན་པ་ཡིན་ན་88ལ་ཐེངས་མ་དང་པོ་ཕེབས། ཨ་ནི་དེའི་རྗེས་ནས་ཐེངས་བདུན། ད་མཐའ་མ་དེ་2016ལ་ཆིབས་བསྒྱུར་གནང་ཡོད་རེད་བ། དེ་འདྲའི་གི་བཀའ་དྲིན་གྱིས་ང་ཚོ་ལ་ད་ལས་ཀ་བྱེད་བདེ་རུ་ད་ཞེ་པོ་ཕྱིན་ཡོད་རེད་ལགས། ད་ད་ལྟ་ཆིབས་བསྒྱུར་གནང་ཡ་ཏོག་ཙམ་ཉུང་རུ་ཕྱིན་དུས་ངའི་བསམ་པ་ལ་ང་ཚོ་ལ་ད་འདི་གི་ཅིག་ག་རེ་ཞུ་དགོས་རེད། མི་ལ་འབྲེལ་བ་བྱེད་ཡ་འདི་ཏོག་ཙམ་ཁག་རུ་འགྲོ་གི་རེད་ད་དྲན་གྱི་འདུག་ལགས། ཡིན་པ་ཡིན་ནའི་ད་ཡང་འདི་སྔོན་མ་གི་ཕེབས་པའི་གི་བག་ཆགས་འདི་ཡོད་དུས་ཨ་ནི་ཡང་འདི་གི་ནང་ཞུ་ཅིག་ཡང་འདི་གི་ཕན་གྱི་འདུག་ལགས། དེ་ནས་བསོད་ནམས་ཚེ་རིང་ལགས། ད་བསོད་ནམས་ཚེ་རིང་ལགས་ཁྱབ་ཁོངས་ཀྱི་ས་ཁུལ་དུ་ཆ་མཚོན་པ་ཡིན་ན་དཔེར་ན་སུའི་ཌེན་བཟོ་འདྲ་བ་ཡིན་ན། བོད་དོན་ཐོག་ལ་ཡང་རྒྱབ་སྐྱོར་གྱི་ད་ཚོགས་པ་ཟེར་ནའི་རེད། བོད་དོན་ཐོག་ལ་རྒྱབ་སྐྱོར་གྱི་ཕྱག་ལས་གནང་མཁན་གྱི་སྒྲིག་འཛུགས་དང་པོ་དེ་ཕལ་ཆེར་སུའི་ཌེན་ནས་འགོ་བཙུགས་པ་ཡོད་པ། ད་ལོ་རྒྱུས་རེ་བྱས་པ་ཡིན་ན་ཕལ་ཆེར་སྔ་ས་སྔ་ས་ནས་60ར་གྲངས་དུ་བ་ནས་འགོ་བཙུགས་འདུག་བ། གཅིག་གི་བསོད་ནམས་ཚེ་རིང་ལགས་ཁྱབ་ཁོངས་ཀྱི་དེ་ཚོའི་ནང་ལ་ད་དཔེར་ན་སྔོན་མ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་གྲོས་ཚོགས་འཐུས་མི་ཙམ་མ་ཡིན་པར་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གི་དེ་ཞེ་པོ་ཅིག་དབྱིན་ཇི་ལུང་པ་ཡིན་ནའི་རེད། དེ་ཚོར་མང་པོ་ཤུགས་ཆེན་པོ་ཡོད་རེད། ད་ལྟའི་དུས་ཚོད་དེ་ལ་ཡ་དེ་ཚོ་རང་འཇགས་རེ་ཅིག་བསྡད་ཡོད་ན་དེ་ཚོར་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་ག་འདྲ་འདུག་དང་པོ་དེ་ལ་རྣམ་རྒྱལ་ལགས་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་པའི་དེ་དཀོན་རུ་ཕྱིན་པའི་རྐྱེན་པས་ང་ཚོ་དོན་གཅོད་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་འདིའི་ཐོག་ལ་ཅིག་བསམ་འཆར་ཅིག་ཞུས་ན་བསམ་གྱི་འདུག་དེ་གལ་ཆེ་ཤོས་དེ་ངེད་ཀྱི་བསམ་བློ་བཏང་སྟངས་བྱས་པ་ཡིན་ན། ད་ལྟ་ང་ཚོ་གི་དབྱེ་བ་ཅིག་བྱེད་ཀྱི་ཡོད། ད་ང་རང་ཚོ་འདྲ་པོ་བྱས་པ་ཡིན་ན། ད་སྐུ་མདུན་ཕེབས་མ་ཐུབ་པའི་དུས་ཚོད་འདིའི་ཐོག་ལ་ང་ཚོ་གི་སྔོན་མ་རྒྱལ་བ་རིན་པོ་ཆེ་གི་ཡུལ་གྲུ་ཚང་མ་ལ་ཕྱིན་ནས་ད་གྲོགས་པོ་དང་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་མཛད་སྒོ་ཞེ་པོ་ཅིག་སྤེལ་ཡོད་རེད་བ། དེ་གས་དེ་མ་བརླག་པ་བྱས་ནས་མུ་མཐུད་ཐུབ་པའི་དེ་ང་ཚོ་དོན་གཅོད་ལས་ཁུངས་ཀྱི་ལས་ཀ་གལ་ཆེ་ཤོས་གཅིག་ངོས་འཛིན་བྱེད་ཀྱི་ཡོད། དེའི་ཐོག་ལ་ད་ང་ཚོ་གི་བླ་མ་ཆེ་ཁག་གདན་འདྲེན་ཞུ་ཡས་དང་ཆོས་ཕྱོགས་ཀྱི་མཛད་སྒོ་བྱེད་ཡས་དང་ཨ་ནི་དེ་མིན་པའི་རྒྱལ་ཁབ་སོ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 འི་ནང་ལ་རྒྱལ་བ་རིན་པོ་ཆེ་གི་གྲོགས་པོ་དེ་ནས་དཔེ་བརྩེ་བ་ཆེན་པོ་ཡོད་མཁན་གྱི་མི་མང་པོ་མཐུན་ལམ་ད་ལྟ་ཉར་དགོས་ཡ་དེ་གལ་དེ་གལ་ཆེ་ཅིག་བརྩིས། གཉིས་པ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་དེ་གལ་དེ་མང་རུ་སྤེལ་ཐུབ་ཡས་ གང་ཟེར་ན་སྔོན་མ་འདྲ་པོ་བྱས་ན་རྒྱལ་བ་རིན་པོ་ཆེ་ད་ལྟ་རིག་འཛིན་ལགས་ཆེད་དུ་ཕེབས་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཕེབས་དུས་སྒང་ལ་མི་དེ་གི་དེ་ཚང་མ་ཡོང་གི་ཡོད་རེད་བ། ང་ཚོའི་རྩ་ལ་ད་ད་རྒྱུ་དེ་ད་ལྟའི་དེ་གི་དེ་ཉུང་འགྲོ་དུས་སྒང་ལ་དེ་ནང་བཞིན་ང་ཚོའི་འབད་བརྩོན་བྱེད་ཡ་དང་ལས་གཞི་སྤེལ་ཡ་དེ་རྒྱ་ཆེ་རུ་གཏང་དགོས་ཡ་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་ད་ལྟ་རྣམ་རྒྱལ་ལགས་སྐད་ཆ་དྲིས་ཡ་དེ་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གནས་སྟངས་དེ་ད་སྔོན་མ་80 87 89འི་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གའི་དེ་གི་དེའི་སྐབས་ལ་ལས་ཀ་བྱེད་མཁན་གྱི་མི་དང་ཚོགས་པ་དེ་གའི་དེ་ད་མི་འབོར་གྱི་ཆ་ནས་ཁོང་ཚོ་དེ་གའི་དེ་ཏིས་འབྲེལ་བ་བྱེད། ཨ་ནི་ཡང་ང་ཚོ་ཤོག་གུ་གསར་པ་མུ་མཐུད་ཐུབ་པའི་དེ་ཏིས་ཅིག་ད་ལྟ་ཉུང་འགྲོ་གི་འདུག་ད་ཡིན་ནའི་ད་ལྟ་སྔོན་མ་ཚོགས་པ་མང་པོ་ཅིག་ཡོད་རེད་དེ། ད་ལྟ་ཚོགས་པ་ཉུང་རུ་ཕྱིན་ནས་ཡང་ཚགས་ཚུད་པོ་འགྲོ་ཡ་གི་དེ་འདྲའི་གི་གནས་ཚུལ་དེ་འདྲ་འདུག་ད་འགའ་ཤས་ལ་མི་གཅིག་གཉིས་རང་གིས་ཨ་ནི་ད་ལྟ་ཤུགས་རྒྱབ་བསྡད་ཅིག་བསྡད་ཡ་དེ་འདྲའི་ཆགས་བསྡད་ཤག་དཔེར་ན་ཌེན་མཱག་འདྲ་བོ་བྱས་ན་མི་གཅིག་སུའི་ཌེན་འདྲ་བོ་བྱས་ན་མི་གཅིག་འདྲ་བོ་གཅིག་ཡིན་ནའི་ཡང་ཚོགས་པ་ནང་ཁུལ་ལ་ཁོ་རང་ཁོ་རང་ཚོ་གི་ལྟ་བའི་ཐོག་ནས་འཛིན་སྟངས་དང་དེ་གའི་དེ་ཐོག་ནས་ཡང་མི་ཁ་གྱེས་འགྲོ་ཡ་དེ་འདྲའི་གི་གནས་ཚུལ་ཆེ་ཆུང་འདྲ་མི་འདྲ་གི་ཐོག་ནས་ཡོང་གི་འདུག་ད་དེ་དེང་གི་རྩ་བའི་དཀའ་ངལ་རེད་ལབ་ན་ང་ཚོ་གདོང་ལེན་བྱེད་དགོས་ཤིག་ད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་བལྟས་པ་ཡིན་ན་རྒྱབ་སྐྱོར་མུ་མཐུད་ནས་ཡོད་པ་དེ་ད་ལྟ་གནས་ཏེ་བཞག་ད་ཡིན་ནའི་ཆུང་འགྲོ་ཡ་དང་ང་ཚོ་དེའི་ཐོག་ལ་ག་འདྲས་ཡར་རྒྱས་གཏང་དགོས་འདུག་ག་ཚོད་ཡར་སྤར་ཆ་བཟོ་དགོས་ཡ་འདུག་དེ་གའི་དེ་འབད་བརྩོན་དེ་དོན་གཅོད་ལས་ཁུངས་ཀྱི་ང་ཚོའི་ལས་འགན་ཆེ་ཅིག་བརྩིས་ནས་ལས་ཀ་བྱེད་དགོས་ཞུ་ཡ་ཡིན། དེ་ནས་ཚེ་དབང་རྒྱལ་པོ་ལགས། ད་ཚེ་དབང་རྒྱལ་པོ་ལགས་སྤྱིར་བཏང་ད་ལྟ་ཉི་ཧོང་གི་སྐུ་ཚབ་དོན་གཅོད་མ་གནང་གོང་ལ་ཡ་ཕྱི་དྲིལ་ལས་ཁུངས་ནང་ལ་ཡ་འདུག་བྱས་ཐུགས་འགན་བཞེས་ཕྱག་ལས་གནང་ཡོད་རེད། ད་སྤྱིར་བཏང་བོད་དོན་རྒྱབ་སྐྱོར་གྱི་གནད་དོན་འདི་ཐོག་ལ་ཡ་འདུག་སེ་ང་ཚོ་དགོངས་པ་བཞེས་དུས་ཙ་ནས་གྲོས་ཚོགས་ནང་ལ་ཡིན་ནའི་རེད། སྲིད་གཞུང་ནང་ལ་ཡིན་ནའི་རེད། གང་ལྟར་བོད་དོན་དང་འབྲེལ་བའི་གི་ད་ཅིག་ལས་འགུལ་འདི་གའི་དེ་ལ་ནུས་པ་ཐོན་ཡ་གཅིག་དེ་ཅིག་རྒྱལ་ཁབ་སོ་སོའི་གི་མང་ཚོགས་ཀྱི་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་དང་དེ་འདྲའི་གི་གནས་སྟངས་ཐོག་ནས་མང་པོ་ཅིག་ཤུགས་རྐྱེན་དེ་འདྲ་ཡོང་བསྡད་ཀྱི་འདུག་བ། རྩ་ནས་ད་ཅིག་གི་བར་ལམ་ཅིག་ལ་ཡ་ད་བོད་པའི་སྤྱི་ཚོགས་ནང་གཏམ་རྒྱུད་དོ་སྣང་བྱེད་མཁན་མང་པོ་ཅིག་གིས་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གནས་སྟངས་དེ་ཏོག་ཙམ་ཅིག་དེ་སྔ་དང་བསྡུར་བ་ཡིན་ན་ཏོག་ཙམ་སྐྱོ་རུ་ཕྱིན་པའི་བཟོ་འདྲ་ཅིག་འདུག་ཅེས་ད་ལྟ་བསོད་ནམས་ལགས་གསུངས་པ་དེ་ཕལ་ཆེར་བསམ་ཚུལ་དེ་འདྲའི་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་རྣམ་པ་ཚོ་སྔོན་མ་ཕྱི་དྲིལ་ལས་ཁུངས་ཕྱག་ལས་གནང་སྐབས་ལ་ཡིན་ནའི་རེད། ད་ལྟ་ཅིག་ཕྱི་དྲིལ་གྱི་ཐོག་ལ་ཡ་ད་དཔེར་ན་སྐུ་ཚབ་དོན་གཅོད་ཚང་ཕྱི་དྲིལ་གྱི་ལས་དོན་ཐུགས་འཁྲི་ཡོད་ས་ནས། གནས་སྟངས་འདི་འགྱུར་བ་འདི་ག་རེ་བྱས་ཕྱིན་པ་རེད། འདི་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་གཙོ་བོར་གྱུར་པའི་གི་སྐུ་ཚབ་དོན་གཅོད་ཚོས་ཀྱི་དགོངས་པ་ག་རེ་བཞེས་དགོས་ཀྱི་ཡོད་རེད། འདི་སྔོན་མ་ནང་བཞིན་ཅིག་གནས་དགོས་ཡོད་དེ་གནད་འགག་ཅིག་གཟིགས་ཀྱི་ཡོད་རེད་ག་མ་རེད། རེད། ད་འདིའི་སྐོར་ལ་འདི་རེད་ཟེར་མ་གཏོགས་ད་ནས་ཅིག་སྔོན་མ་དེ་འོ་དེ་ཕྱིན་པ་རེད་ཟེར་ན་ང་ཚོའི་གི་སྲིད་བྱུས་ནང་ལོགས་ལ་ཡིན་པ་རེད་ན་ལས་འགུལ་མང་པོ་ཅིག་ནང་ལོགས་ལ་འཛུལ་ཆོག་མ་ཆོག་ལབ་ཡ་དེ་འདྲ་མང་པོ་ཞུ་ཆོག་རེད། དེའི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ལ་བསམ་ཚུལ་དེ་འདྲའི་མང་པོ་ཅིག་སླེབས་ཡོད་རེད། ད་ཡིན་ན་ཕྱིས་སུ་ཡིན་པ་རེད་ཟེར་ན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་མང་པོ་ཅིག་གིས་ཁོ་སེམས་ཤུགས་དེ་དེང་སང་སླར་གསོ་བྱ་བྱུང་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལོ་གཉིས་ཙམ་ནང་ལོགས་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཅིག་འཕྲད་དུས་ཙམ་པ་དེ་གི་ནང་ལོགས་ནས་ཁོ་ཚོ་མཉམ་ཞུགས་བྱེད་ཡ་དང་ལས་འགུལ་སྤེལ་ཡ་དེ་ཞེ་དྲག་བྱུང་ཡོད་མ་རེད། ད་ད་ལྟ་དེ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། དེ་ང་ཉི་ཧོང་ལ་ཡིན་པ་རེད་ན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ད་དེ་10 12ཙམ་ཡོད་རེད། ཁོ་རང་ཚོ་ཚང་མ་དེ་ང་ཚོ་སྐྱབས་ལོ་རེ་ལ་ཚར་རེ་དེ་ཚོགས་བྱས་ད་ལྟའི་ལོ་དེ་ནང་ལོགས་ལ་ཡིན་པ་རེད་ན་ཚང་མ་ཚོགས་བྱས་གྲོས་ཚོགས་ཉི་ཧོང་གི་གྲོས་ཚོགས་འཐུས་མི་སྐུ་ཚབ་ཡ་སྐད་བཏང་ཨ་ནི་ང་ཚོའི་གི་སྤྱི་འཐུས་ཚོགས་གཞོན་ཨ་ནི་དྲིལ་བསྒྲགས་བཀའ་བློན་ཡང་མཉམ་ཞུགས་འདུག་བྱས་བྱས་འདུག་ཚོགས་པ་རེད། ད་འདིའི་གི་ནང་ལོགས་ལ་ད་ང་ཚོའི་གི་གྲོས་ཚོགས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡ་དེ་རྒྱུ་མཚན་གཙོ་བོ་དེ་ངས་ག་རེ་མཐོང་གི་འདུག་ཟེར་ན། བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་ཚོས་གི་ལས་འགུལ་དེ་ཡག་པོ་ཞིག་སྤེལ་གི་ཡོད་ཐོག་ནས་གང་ཡིན་ཟེར་ན་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་གི་ཤུགས་ཆེན་པོ་ཞིག་ལབ་པ་རེད་ན་ཁོ་རང་ཚོའི་གི་མི་གི་ཡིན་དུས་ཙམ་པ་ཁོ་ཚོ་ཁོ་རང་ཚོ་འོས་ཤོག་དང་དེ་འདྲའི་གནས་སྟངས་ཤིག་དགོས་ཀྱི་ཡོད་དུས་ཙམ་པ་ཁོ་ཚོའི་ནང་ལོགས་ལ་ཉི་ཧོང་གི་མི་རང་མང་པོ་ཅིག་ཡོད་དུས་ཙམ་པ་གང་ཅི་དམངས་གཙོ་གཞུང་ཅིག་ཡིན་དུས་ཙམ་པ་འདིའི་ནང་ལོགས་མི་མང་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། དེ་ཙང་ང་ཚོས་ཡིན་པ་ར་ཉི་ཧོང་མི་མང་ལ་མང་པོ་ཞིག་འབོད་སྐུལ་ཞུས་རྗེས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ལ་འབོད་སྐུལ་ཞུས་རྗེས་ཁོ་ཚོའི་གི་ཐོག་ནས་གྲོས་ཚོགས་ཀྱི་སོ་སོ་སོ་གི་ས་གནས་རེད་དབུས་རེད་དེ་གྲོས་ཚོགས་ལ་དེ་རྒྱབ་སྐྱོར་ཡ་བོད་དོན་སྐོར་ལ་གླེང་སློང་བྱེད་དགོས་འདུག་ཟེར་ཙམ་པ་ནུས་པ་ཤུགས་ཆེན་པོ་ཞིག་ཐོན་བསྡད་ཀྱི་འདུག་དེ་ཙམ་པ་ད་ལྟའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་གནས་སྟངས་དེ་པ་ར་གཅིག་ལ་ཏོག་ཙམ་གོད་ཆག་ཅིག་ཆགས་བསྡད་ཡོད་རེད་དེ་ད་ལྟའི་ཚོད་དེ་ཡིན་པར་བྱས་ན་ཅིག་ཡག་པོ་ཞིག་འགྲོ་བསྡད་ཀྱི་འདུག་བསམ་གྱི་འདུག་བསམ་པ། དེ་ནས་རིག་འཛིན་ཆོས་སྒྲོན་ལགས་ད་བཞུགས་ས་ས་གནས་ནང་ལ་རེད། ད་ག་ནང་བཞིན་ད་ཡུ་རོབ་སྤྱི་ཡོངས་ནང་ལ་ད་བོད་པ་མང་པོ་ཞེ་པོ་ཅིག་ད་བར་ལམ་བྱས་ནས་ད་གཞིས་ཆགས་བྱས་ཏེ་གྲངས་འབོར་དེ་ཞེ་པོ་འཕར་བསྡད་ཡོད་རེད་བ། གཅིག་བྱས་ན་ཁ་ཤས་ཀྱིས་ད་ག་རེ་ཟེར་དགོས་རེད། ད་བོད་པ་ཚོ་མང་དུ་ཕྱིན་པ་ཡིན་ཙང་འདིའི་གི་རྐྱེན་བྱས་ནས་ཡང་དེ་ག་རེ་ཟེར་དགོས་རེད། ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་ཚོ་ཡང་སོ་སོ་ཅིག་ རང་སར་བཟུང་བསྡད་ཡ་རུ་དེ་འདྲའི་གནས་སྟངས་ཡོད་པ་འདྲ་བོ། ད་ཡང་ཁ་ཤས་ཀྱི་ལྟ་ཚུལ་ནང་ལ་ཡ་ད་ཅིག་ད་བོད་པ་མང་པོས་ཚུན་བོད་པ་ཚོ་བྱེད་ཀྱི་རེད་བསམ་པ་དང་དེ་འདྲའི་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་རྣམ་པ་ཚོ་བཞུགས་ས་འདི་བ་ལ་ཡིན་ན་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གནས་སྟངས་ཡིན་ནའི་རེད། བོད་དོན་དང་འབྲེལ་བའི་གྲོས་ཚོགས་ནང་ལས་འགུལ་སྤེལ་ཡས་ཡིན་ནའི་རེད། དེ་ཚོའི་སྒང་ལ་ཡ་ཅིག་དོན་གཅོད་ཚོ་ལ་ཡ་ཕྱི་དྲིལ་ལས་ཁུངས་ནས་ལམ་སྟོན་ག་རེ་གནང་གི་ཡོད་རེད། ད་ནང་བཞིན་ལམ་སྟོན་གནང་བ་བཞིན་ལས་ཀ་འདི་ག་འདྲས་གནང་ཐུབ་ཀྱི་འདུག་ད་ཅིག་དཀའ་ངལ་དང་ཡང་གདོང་ལེན་བྱེད་དགོས་གནས་ཚུལ་འདི་གས་གཟིགས་ཀྱི་འདུག་ལའོ། ད་རྩ་བའི་ད་ལྟ་ང་ཚོ་རེད། ཧྥ་རན་སི་དང་ད་སྦེལ་ཇམ་སོགས་ལ་ཡིན་ན་ད་བོད་མི་ཕལ་ཆེར་ད་ལྟ་ཧྥ་རན་སི་ལ་སོགས་ལ་ཡིན་པ་ཡིན་ན་སུའི་ཙར་ལན་ལས་མང་ང་ཡོད་རེད་གསུང་གི་ཡོད་རེད་པ། དེ་འདྲ་རེད་བྱས་ནས་རྩ་བའི་བོད་མི་ད་ལྟ་ཧྥ་རན་སི་ལ་ཡིན་ན་མང་རུ་ཐེབས་ཡོད་རེད། སྦེལ་ཇམ་ལ་ཡིན་ན་མང་རུ་ཐེབས་ཡོད་རེད། དེ་ཡིན་པ་ཡིན་ན་འདིའི་ཆེད་ནས་ཡང་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཉུང་རུ་འགྲོ་ཡས་འབྱོར་བ་ལ་དེ་འདྲའི་གལ་ངས་དོ་སྣང་བྱུང་མ་སོང་། ག་ཅི་ནས་ཞུས་པ་ཡིན་ན་ཧྥ་རན་སི་སོགས་ལ་ཡིན་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་རྦད་100་ལྷག་ཙམ་ཡོད་རེད་པ། སྦེལ་ཇམ་ལ་ཡིན་པ་ཡིན་ན་ད་ལྟ་ང་དེ་འདྲ་དྲན་པ་ལ་ཕལ་ཆེར་4-5་ཅིག་ཡོད་རེད། འདི་བྱེད་ཀྱི་ཡོད་དུས་ངའི་བསམ་པ་ལ་ཉུང་རུ་ཕྱིན་འདུག་ད་བསམ་གྱི་མི་འདུག་ཡིན་པ་ཡིན་ན་ད་ཁོ་རང་ཚོ་གིས་འདི་བསམ་གྱི་ཡོད་ས་རེད། ད་བོད་མི་མང་རུ་འགྲོ་གི་ཡོད་ཙང་བོད་མི་མཉམ་དུ་མཉམ་རུབ་ཀྱི་ལས་ཀ་བྱེད་ཡ་འབྱོར་བ། ད་འདི་ང་ཚོ་ག་འདྲས་ཡར་རྒྱས་གཏང་དགོས་འདུག་ཨེ་འདྲ་བསམ་མཁན་དེ་འདྲའི་ཁ་ཤས་ཅིག་ཡོང་གི་བྱུང་སོང་དེ་འདྲས་ཟེར་བ་ལ། འདི་བྱེད་ཀྱི་ཡོད་དུས་ད་ང་ཚོ་ང་རང་ཚོ་བོད་པ་སོ་སོའི་གི་མི་རྩ་དོན་ཆེད་དུ་ཕྱག་ལས་གནང་དགོས་རེད། ཡིན་པ་ཡིན་ནའི་ཁོང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་མཉམ་དུ་ཁྲིད་ཐུབ་པ་ཡིན་ན་ང་རང་ཚོ་ངའི་བསམ་པ་ལ་ད་ལྟ་ཡིན་པ་ཡིན་ནའི་ཅེ་ནུས་པ་འདི་མར་ཉམས་མི་འདུག་བསམ་གྱི་འདུག་ལགས། ཨ་ནི་ད་འདི་དེ་འདྲའི་སྒང་ལ་རྩ་བའི་མི་ཕྱི་དྲིལ་ལས་ཁུངས་ནས་ང་ཚོ་ལ་ལམ་སྟོན་དུས་ཚོད་དུས་ཚོད་ལ་ད་གནང་གི་ཡོད་རེད་པ་ལ། བཀའ་ཤག་གི་མི་དགོངས་བཞེད་ག་རེ་ཡོད་པ་དང་འདི་གི་ལམ་སྟོན་གནང་དགོས་རེད། ཨ་ནི་ང་ཚོ་ལམ་སྟོན་འདི་གི་བར་ལ་འགྲོ་དགོས་ཀྱི་ཡོད་རེད་པ། ཡིན་པ་ཡིན་ནའི་ད་ཕ་གིའི་ས་གནས་ཀྱི་ཡང་གནས་སྟངས་ལ་བལྟས་བྱས་ད་ཡང་ང་རང་ཚོ་ལས་ཀ་བྱེད་ཡག་གི་ད་ག་རེ་ཞུ་རང་དབང་ཡང་ག་ལ་གང་འཚམ་བྱེད་ཡོད་རེད་ལགས། ལགས་སེ། དེ་ནས་བསོད་ནམས་ཚེ་རིང་ལགས། ད་80་གྱ་གྲངས་འདི་བ་དཔེར་ན་ད་89་ལོ་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་བྱས། དེའི་སྐབས་དེ་དུས་ད་ང་ཕྱི་དྲིལ་ལས་ཁུངས་ལས་ཀ་བྱེད་ཀྱི་ཡོད་རེད་པ། བྱས་ཙང་དེ་དུས་ཡིན་ན་སྐུ་ཚབ་དོན་གཅོད་ཚོ་ནང་ཁུལ་ད་ཕྱི་སྲིད་ཕྱི་འབྲེལ་བཀའ་བློན་གྱི་འོག་ལ་ཡ་སྐུ་ཚབ་དོན་གཅོད་དཔེར་ན་དེ་དུས་སྐུ་ཚབ་དོན་དེང་སང་ནང་བཞིན་མང་པོ་ཡོད་མ་རེད། ཨ་རི་དོན་གཅོད། སུད་སི་དོན་གཅོད། དབྱིན་ལན་དོན་གཅོད། ད་དོན་གཅོད་དེ་ཚོ་ཁ་ཤས་ཅིག་དེ་ཚོ་ད་ཕྱི་དྲིལ་བཀའ་བློན་དེ་ཚོ་རྦད་དེ་གང་ལྟར་མཉམ་རུབ་བྱས་ནས་གང་ལྟར་ཅིག་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཏེ་སྐབས་དུས་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད་ཅིག་གནས་སྟངས་ཅིག་ཡོད། དེང་སང་སྐུ་ཚབ་དོན་གཅོད་ཚོ་སོ་སོ་སོ་གི་ས་གནས་ལ་ཡང་ཕྱག་ལས་གནང་བཞུགས་པའི་གི་གནས་སྟངས་ཅིག་ངས་འདུག་སྟེ་དེ་ང་རང་མཐོང་ཚུལ་ད་དེ་འདྲ་རེ་མཐོང་བསྡད་ཀྱི་འདུག་སྐུ་ཚབ་དོན་གཅོད་རྣམ་པ་ཚོ་ཡང་ཅིག་ལས་དོན་ཐོག་ལ་མཉམ་རུབ་གནང་ནས་ད་ཅིག་ཕར་ཚུར་ཅིག་འཆར་གཞི་སྒྲིག་གང་ལྟར་ལས་འགུལ་ཤུགས་ཆེན་པོ་སྤེལ་ཡ་དེ་འདྲའི་གི་ཡོང་བསྡད་ཀྱི་ཡོད་རེད་པས། དེ་འདྲའི་ཅིག་ཡོང་དགོས་ཡ་གི་གནད་འགག་གཟིགས་ཀྱི་འདུག་དེ་འདི་འདྲ་ཅིག་མེད་ན། ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་1980ནང་ལ་ཡོད་དུས་སྐབས་ལ་ཡང་ཁོ་དེར་དཔག་པའི་ཚོགས་འདུ་མང་ང་ཚོགས་ནས་ལས་གཞི་སྤྱི་ཡོངས་ཀྱི་མང་པོ་སྤེལ་བ་ཅིག་གཟིགས་དགོས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་གནས་སྐབས་ལ་ད་ང་ཚོ་88ནས་ད་ལྟ་བར་དུ་ལོ་40སླེབས་རོགས་བྱེད་དགོས་རེད་བ། ལོ་30་སོ་གྲངས་ཅིག་དེའི་ནང་ལ་འགྱུར་བ་ཧ་ཅང་མང་པོ་ཐེབས་ཡོད་ཙང་ད་ལྟའི་གནས་སྐབས་ལ་སྤྱི་ཡོངས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལྟ་ཚུལ་གྱི་ཐོག་ནས་ང་ཚོ་ལས་ཀ་བྱེད་ཡས་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད་བ། ད་དེའི་འོག་ལ་ཨ་ནི་ང་ཚོ་དོན་གཅོད་ཚོགས་འདུ་ལོ་ལྟར་རེ་བཞིན་རེ་རེ་ཡོད་རེད། ད་དེའི་སྐབས་ལ་ང་ཚོ་ཆབ་སྲིད་ཐོག་ལ་བགྲོ་གླེང་བྱེད་ཀྱི་རེད། ག་རེ་བྱེད་དགོས་ཀྱི་མེད་ལས་གཞི་ཐོག་ལ་སྐད་ཆ་བཤད་ཀྱི་རེད་བ། ཨ་ནི་དེའི་རྗེས་ལ་ཨ་ནི་དོན་གཅོད་སོ་སོ་གི་ཁྱབ་ཁོངས་ལ་ད་བཀའ་ཤག་གི་བསམ་ཚུལ་བཀའ་ཤག་གི་ལམ་སྟོན་དེ་གས་དེ་སྒྲུབ་ཡས་ཀྱི་ལས་ཀ་དེ་གས་དེ་བང་རིམ་བྱས་འགྲོ་གི་རེད་བ། ད་དེ་ཟེར་དུས་སྐབས་ལ་སྔོན་མ་ལས་གཞི་མཉམ་དུ་བྱེད་ཀྱི་ཡོད་པ་དེ་མེད་པ་ཆགས་ཡོད་རེད་ཟེར་ན་ངས་ཟེར་ན་ཆགས་ཡོད་མ་རེད་བསམ་གྱི་འདུག་ད་ཡིན་ན་ཁོ་བྱེད་སྟངས་བྱེད་ལུགས་ཀྱི་ཐོག་ནས་གནས་ཚུལ་འགྱུར་བ་ཐེབས་སྲིད་པ་ཅིག་ད་ཅིག་རྣམ་རྒྱལ་ལགས་ཀྱི་སྐབས་ཀྱི་དུས་ཚོད་དང་བལྟས་པ་ཡིན་ན་འགྱུར་བ་ཐེབས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ནའི་ང་རང་འདུག་བསམ་བློ་བཏང་དུས་སྐབས་ལ་ད་ལྟ་ང་ཚོ་དོན་གཅོད་ལས་ཁུངས་ཡོ་རོབ་ལ་གསུམ་ད་ར་ཤི་ཡ་གི་བརྩིས་པ་ཡིན་ན་ང་ཚོ་བཞི་བྱུང་པ་ཡིན་ན་གསུམ་དེ་ང་ཚོ་མཉམ་དུ་ལོ་ལྟར་ཞིག་ཚོགས་འདུ་འདྲ་ཞིག་ཡང་ཟུར་དུ་ཅིག་ཚོགས་ནས་ང་ཚོ་ཡོ་རོབ་ནང་ལ་ག་རེ་བྱས་ཡོད་མེད་ཀྱི་སྐད་ཆ་ཅིག་འདུག་བཏང་ཐུབ་པ་ཅིག་ཡོད། བོད་རིགས་ཚོགས་པ་མཉམ་དུ་ལས་ཀ་ཅིག་ག་རེ་བྱས་ན་ཅིག་སྤྱི་ཡོངས་ཀྱི་ཁོ་ཚང་མའི་མཉམ་རུབ་ཀྱི་ཐོག་ནས་ག་རེ་ནུས་པ་སྤུངས་ཡས་ཡོད་པ་ཅིག་སྐད་ཆ་བཤད་ཡས་ཀྱི་གོ་སྐབས་ཅིག་རག་གི་ཡོད་རེད། ད་དེ་ནང་བཞིན་དོན་གཅོད་ཚང་མ་ཅིག་འཛོམས་ནས་ཡང་དེ་ད་ལྟའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་བྱས་ལ་ང་ཚོ་ཡང་བསྐྱར་ཚོགས་འདུ་ཚོགས་ཀྱི་རེད་བ། ད་དེའི་སྐབས་ལ་ཡང་གི་ལམ་སྟོན་དང་ལས་གཞི་སྒྲིག་ཡས་དང་དེ་གའི་སླེབས་ཡོང་དུས་སྐབས་ལ་ཡང་ང་ཚོ་དོན་གཅོད་སོ་སོ་ས་ཁོངས་ལ་ཕྱིན་ནས་ལས་གཞི་ག་རེ་སྤེལ་དགོས་དེ་དེའི་གནས་ཚུལ་རང་བཞིན་གྱི་ཐོན་ཡོང་གི་རེད་བ། དེ་འདྲ་ཞིག་བསམ་གྱི་འདུག་དེ་ནས་ཅིག་ཚེ་དབང་རྒྱལ་པོ་ལགས། ད་ཚེ་དབང་རྒྱལ་པོ་ལགས་ཀྱི་སྐུ་ཚབ་དོན་གཅོད་ཁྱབ་ཁོངས་འདི་ ད་གཅིག་བྱས་ན་ད་ཉི་ཧོང་ནང་བཞུགས་ཀྱི་ཙང་ཉི་ཧོང་འདི་མང་པོ་ཞིག་གསུངས་བཞག་གི་རེད་ཅིག་ཡོང་གི་འདུག་སྟེ། རེད་རེད་རེད། ཡིན་ན་ཡང་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་འདི་དེ་རིང་ཁ་སང་རྒྱལ་སྤྱིའི་ནང་ལ་ཡ་ད་རྒྱ་ནག་དང་ཨ་རིའི་འབྲེལ་བའི་གནས་སྟངས་ལ་ཡིན་ནའི་རེད། ད་རྒྱལ་སྤྱི་ཁྱོན་ཡོངས་ཀྱི་ད་ཅིག་གི་ཡུལ་བབ་ཆབ་སྲིད་ཟེར་དུས་དེང་སང་ཡུལ་བབ་ཆབ་སྲིད་ཀྱི་འགྲོ་ལུགས་དང་དེ་ཚོའི་ནང་ལ་ཕ་གི་འདི་གནད་འགག་ཞེ་པོ་ཆགས་ཀྱི་འདུག་བ། བྱས་ཙང་ནས་ཅིག་གི་ཉི་ཧོང་ཙམ་མ་ཡིན་པའི་གི་ད་རྣམ་པ་ཚོ་ཁྱབ་ཁོངས་ཀྱི་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོའི་ནང་ལ་ཡ། རྣམ་པ་ཚོ་ཕྱག་ལས་ག་ཚོད་ཅིག་གནང་ཐུབ་ཀྱི་ཡོད་ན། དེ་ཡང་ཕྱག་ལས་གནང་ཐུབ་ཀྱི་མེད་པའི་གནང་མ་ཐུབ་པའི་གི་འགལ་རྐྱེན་རུ་ཅིག་ག་རེ་ཡོད་ན། རེད། ད་ལྟ་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ནང་ལོགས་ལ་ཡིན་པ་རེད་ན་གཙོ་བོ་ཉི་ཧོང་བྱས། དེའི་རྗེས་ལ་ལྷོ་ཀོ་རི་ཡ་རེད། དེ་ནས་ཧྥི་ལི་ཕིན་རེད། དེ་ཚོ་གསུམ་ཚུད་དེ་ཡོད་རེད། ད་ནོར་ཐ་ཀོ་རི་ཡ་དེ་ཚུད་པ་འདྲ་བོ་ཅིག་རེད་དེ། འོ་ཆང་ཡ་ཟེར་ཡོད་མ་རེད། ད་དེའི་ནང་ལོགས་ལ་ད་དྲང་པོ་ཞུ་བ་རེད་ན་ང་ཚོ་ལས་འགུལ་ཤུགས་ཆེ་ཅིག་ཉི་ཧོང་རང་ལ་འགྲོ་གི་ཡོད་རེད། ད་ལྷོ་ཀོ་རི་ཡ་ནང་ལོགས་ལ་ཡིན་པ་རེད་ན་སྔ་མོ་ཏོག་དབྱིབས་ཀྱི་ནད་རིམས་ཀྱི་སྔོན་དེ་བ་ལ་ལས་འགུལ་ག་ལ་གང་འཚམ་ཅིག་སྤེལ་ཡོད་རེད། ཡིན་ནའི་ད་དེའི་རྗེས་ལ་དཔེ་དེ་ང་དོན་གཅོད་ཕ་གིར་ཕྱིན་བྱས་མུ་མཐུད་ནས་བྱེད་ཡ་ཅིག་བྱུང་ཡོད་རེད་ཟེར་ན་རྒྱུ་ནས་བྱུང་ཡོད་མ་རེད། ད་ལྟའི་ཚོད་དེ་ཡིན་པ་རེད་ན་ང་ཡིན་པ་རེད་ན་མ་ཁོ་རང་ཚོས་དྲ་ལམ་བརྒྱུད་ནས་ང་རང་ཚོ་བོད་པའི་སྤྱི་ཚོགས་དང་ཁོ་རང་ཚོ་གཉིས་པོ་འབྲེལ་བ་བྱས་པ་ཙམ་མ་གཞི་ཁོ་ཚོའི་གི་མི་མཉམ་པོ་དང་ཁོ་ཚོའི་གི་གྲོས་ཚོགས་འཐུས་མི་དང་དེ་འདྲ་སྐད་ཆ་བཤད་ཡ་དེ་གཅིག་ནས་ང་ཚོ་སྐད་ཡིག་ཐོག་ནས་འདང་གི་ཡོད་མ་རེད། གཉིས་ནས་ཁོ་ཚོ་གི་ཨིན་ཇི་ནང་འདང་གི་མེད་དུས་ཙམ་པ་རྒྱུན་ནས་ཡོང་གི་མི་འདུག་ད་ཧྥི་ལི་པིན་ལ་ཡིན་པ་རེད་ན་ང་ཚོའི་གི་སྔོན་མ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་འདྲ་བཙུགས་ཡས་ཀྱི་ཐབས་ཤེས་མི་གཅིག་གཉིས་ཅིག་ལ་འདུག་སེ་ལས་འགུལ་འདུག་སེ་བརྩམས་རེད་དེ། ཡིན་ནའི་ཁག་པོ་ཞེ་དྲག་རེད་ཤག་ད་ལྟའི་ཚོད་དུ་ཁས་འགྲུབ་ཡོད་མ་རེད། ཡིན་ནའི་ད་མི་སྒེར་ལ་ལྷོ་ཀོ་རི་ཡ་འདི་ནང་ལོགས་ལ་རེ་བ་དགའ་རོགས་ཡོད། ད་གལ་སྲིད་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་འདི་གལ་སྲིད་ཞི་ཆགས་པ་རེད་ཅེ་ན་ཞི་འཇམ་པ་རེད་ཅེ་ན་དེའི་ནང་ལོགས་ལ་ཡང་བོད་དོན་སྐོར་ལ་ཏོག་ཙམ་དོ་སྣང་བྱེད་མཁན་འདི་འདྲ་དང་ཡང་རྒྱ་གི་ཕྱོགས་ལ་ཏོག་ཙམ་ཅིག་ཁོ་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྐོར་ལ་རྡོག་རོལ་བཏང་གི་ཡོད་པ་དེ་འདྲ་ལབ་མཁན་དེ་འདྲ་འགའ་ཤས་ཤིག་འདུག་དེ་ཚོའི་རིགས་འདི་ལ་ང་ཚོས་ཅིག་གི་བོད་མི་ཡིན་པར་བྱས་ཕ་གིར་ལ་མི་ཁ་སང་ང་ཚོས་གི་རེའུ་མིག་ཅིག་ཡར་མིང་ཐོ་གཞུང་ཅིག་ཡར་སླེབས་ཡོད་རེད། དེ་ནང་ལ་30་ལྷག་ཙམ་ཅིག་ཆགས་ཀྱི་འདུག་བ། དེ་ཡིན་ཙམ་པ་བོད་པའི་སྤྱི་མཐུན་ཚོགས་པ་ཅིག་ཡར་མི་སྒེར་བཙུགས་ཡོད་རེད། དེ་ཡིན་ཙམ་པ་དེའི་ཆེད་ཅིག་ང་ཚོས་ལས་གཞི་ཅིག་སྤེལ་ཅིག་གྲ་སྒྲིག་བྱས་ཐུབ་ཡོད། ཡིན་ན་ད་ལྟ་བར་དུ་བརྩམས་པ་དེ་བྱུང་ཡོད་མ་རེད་ལགས། ད་ལྟ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་ཡང་དཔེར་ན་ཅིག་གི་དེ་སྔ་ཡིན་ན། ཨ་རི་དང་ཡུ་རོབ་ནང་ལ་ཡང་ནང་ཆོས་དར་སྲོལ་ཆེན་པོ་བྱས་ནས་ཆོས་ཚོགས་མང་པོ་ཞེ་པོ་ཅིག་ད་འདི་བ་ལ་ཚུགས་བསྡད་ཀྱི་ཡོད་རེད་བ། ད་བར་ལམ་ཅིག་ལ་འགྱུར་བ་གསར་པ་ཅིག་དེ་ཡང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་ནང་ལ་ཡང་ད་ཆོས་ཚོགས་མང་པོ་ཞེ་པོ་ཅིག་ཚུགས་ནས་གང་ལྟར་ནང་ཆོས་བོད་བརྒྱུད་ནང་བསྟན་དེ་ཡང་དར་སྤེལ་འགྲོ་ཡས་ཀྱི་དུས་ཚོད་ཅིག་བྱས། སྐྱབས་མགོན་རིན་པོ་ཆེ་ད་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་ཀྱི་མེད་ནས་རྡ་རམ་ས་ལ་སུ་བཅར་ནས་གསུང་ཆོས་ཞུ་བ་ཡོང་མཁན་དང་དེ་འདྲའི་གནས་སྟངས་མང་པོ་ཞིག་འདུག་བ། དེ་ཚོའི་གོ་སྐབས་བཟུང་ནས་ཡང་ཕ་ནས་ཕར་ད་ཅིག་གི་སྐུ་ཚབ་དོན་གཅོད་ཚོས་ཀྱི་ཕྱག་ལས་གནང་ཕྱོགས་ཡིན་ནའི་ཕྱི་དྲིལ་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་ཡིན་ནའི་དེ་ཚོ་ལ་ཡང་རེ་བ་གསར་པ་ཅིག་དང་གོ་སྐབས་གསར་པ་ཅིག་ཡོད་པའི་གཟིགས་ཀྱི་ཡོད་ན། རེད། འདི་རེ་བ་གསར་པ་རེ་བ་དེ་ཤུགས་ཆེན་པོ་ཞེ་དྲག་རེད། རེ་བ་དེ་དངོས་ཡོད་རང་རེད། ད་དཔེ་ཆ་བཞག་ན་ལྷོ་ཀོ་རི་ཡའི་ནང་ལོགས་ཡིན་པར་ཀྱང་ཆབ་སྲིད་ཐོག་ནས་ང་ཚོས་འདི་ཤུགས་ཆེན་པོ་ཞིག་འཛུལ་ཐུབ་ཡོད་མ་རེད་དེ། ད་ང་ཚོ་བོད་ཁང་གི་ཟུར་ཅིག་ཆགས་བྱས་ཡང་ན་དགེ་བཤེས་ནམ་མཁའ་ལགས་ཀྱིས་ཁོ་རང་གཙོ་བཟུང་བྱས་བསྡད་ཀྱི་ཡོད་རེད། གཙོ་བཟུང་བྱས་བྱས་ནི་དེའི་ནང་ལོགས་ལ་ད་བོད་པའི་གི་དགོན་སྡེ་ཁག་ནང་ལོགས་ནས་དགེ་བཤེས་ལགས་མང་པོ་ཅིག་ཕེབས་བསྡད་འདུག་བ། ཁོ་རང་ཚོས་ཀྱི་ཆོས་ཚོགས་འདུག་སེ་བཙུགས་བྱས། བོད་པའི་གི་ཆོས་འདི་ད་ཉི་ཧོང་ག་ཚོད་ཀྱི་ཀོ་རི་ཡ་ནང་ལོགས་ལ་ཡིན་པར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ད་ཉེ་བའི་ཆར་ལ་ད་སྐྱབས་མགོན་རིན་པོ་ཆེ་གིས་འདི་གནང་བཞག་པའི་ང་ཚོ་ཚན་རིག་ཀུན་བཏུས་འདི་གང་ཟག་གླེགས་བམ་དང་པོ་འདི་ཀོ་རི་ཡ་ནང་བསྒྱུར་ཚར་རེད། བསྒྱུར་བྱས་ད་ལྟའི་སྐུ་མདུན་འཁྲུངས་སྐར་དང་སྟབས་བསྟུན་བྱས་བྱས་ཁོང་ཚོས་འདི་དབུ་འབྱེད་བྱས་བྱས་ཆགས་བསྡད་ཡོད་རེད། དེ་དེབ་འདི་ཡིན་ན་སྤུས་དག་པོ་ཞུ་བྱས་ནང་པའི་ཆོས་དང་ལྟ་གྲུབ་དང་ཚན་རིག་དང་མཐུན་པ་དང་ག་འདྲ་ཆགས་ཀྱི་ཡོད་མེད། དེའི་རིགས་ནང་ལོགས་ལ་ཀོ་རི་ཡ་ཁོང་ཚོས་ཀྱིས་དོ་སྣང་ཤུགས་ཆེན་པོ་བྱས་བསྡད་ཀྱི་འདུག་བ། དེ་དང་གཅིག་པ་ཉི་ཧོང་ནང་ལོགས་ལ་ཡིན་པར་བྱས་ད་ག་རང་རེད། བོད་པའི་ནང་པའི་ཆོས་དེ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཕེབས་པ་ནས་བྱས་པ་དེ་གཏིང་ཟབ་པོ་ཞེ་པོ་ཆགས་སོང་། ད་ལྟ་བར་དུ་ཉི་ཧོང་གི་ནང་ལོགས་ལ་ནང་པའི་ཆོས་དེ་ཤུགས་ཆེན་པོ་ཞིག་དར་ཡོད་རེད་དེ། ཡིན་ན་འདི་བེད་སྤྱོད་བཟོ་འདྲ་ཆགས་ཤིང་། མི་ཚེ་ལས་འདས་པ་རེད་ན་ཨ་ནི་དེ་ལ་བེད་དེ་གཅིག་བྱས་བཟོ་འདྲ་ཞིག་མ་གཞི། དེ་ཆོས་དེ་ད་ལྟ་ཡོད་པའི་གི་མིའི་མི་ཚེའི་ནང་ལོགས་ལ་ག་འདྲས་བྱེད་དགོས་འདུག་དེ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་པའི་བླ་མ་བླ་སྤྲུལ་རེད། དགེ་བཤེས་ཚོ་དུ་ཕེབས་བྱས་དངོས་གནས་ནང་པའི་ཆོས་དེ་ག་འདྲས་རེད། དེ་སྟོང་ཉིད་ཟེར་ན་ག་རེ་རེད། ཨ་ནི་ལྷག་པར་དུ་ཤེས་རབ་སྙིང་པོའི་གི་དོན་དངོས་གནས་དེ་ག་རེ་ཡིན་མིན་དེ་ཚོ་ཁོ་ཚོ་གོ་རྟོགས་ཤུགས་ཆེན་པོ་བྱས་བྱས་དེའི་གི་བརྒྱུད་ནས་བོད་པའི་གི་ཆབ་སྲིད་དང་ཨ་ནི་རིག་གཞུང་དེ་འདྲ་ལ་དོ་སྣང་ཤུགས་ཆེན་པོ་བྱེད་མཁན་དེ་དཔེ་ཤུགས་ཆེན་པོ་རེད་ལགས། དེ་ནས་རིན་ཆེན་ལགས་ད། བར་ལམ་ཅིག་ནས་ད་ཅིག་བོད་པའི་གི་གནད་དོན་ཐོག་ལ་ཡ་ད་ཅིག་ལས་འགུལ་སྤེལ་ཡ་ད་དེ་སྔ་ཡིན་ན་མང་པོ་ཅིག་ད་ཁྲོམ་སྐོར་དང་སྐད་འབོད་བྱེད་ལས་འགུལ་དེ་ལ་དུས་ཚོད་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། བར་ལམ་ཅིག་ནས་ད་དཔེར་ན་ཨ་རི་ནང་ལ་ཡིན་ན་ལོ་ལྟར་རེ་བཞིན་ད་དེ་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཐུག་ནས་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཅིག་འགོ་བཙུགས་ཡོད་རེད། ད་ལྟའི་དཔེར་ན་བཀའ་ཤག་གི་ཡིན་ན་ད་ཅིག་ཞུ་གཏུག་གི་ལས་འགུལ་ཡང་གསར་པ་ཅིག་འཆར་གཞི་ཅིག་བར་ལམ་དབུ་འཛུགས་གནང་ཤག་ཡུ་རོབ་མཉམ་འབྲེལ་ནང་ལ་དཔེར་ན་རྣམ་པ་ཚོ་སྔོན་མ་ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་བསྡད་ཀྱི་འདུག་དེ་ཙ་ནས་མཚམས་རེ་མཚམས་རེ་དུས་སུ་བལྟས་དུས་ཙ་ནས་ཁྲོམ་ལ་ཡང་སྐད་འབོད་རྒྱག་ཡས་དང་ལས་འགུལ་དེ་འདྲ་སྤེལ་བ་ལས་ མི་མང་པོ་ཅིག་གིས་དེ་འདྲའི་ཡང་བསམ་ཚུལ་གསུངས་བསྡད་མ་འགྲོ་བ། ཞུ་གཏུག་གི་ལས་འགུལ་འདི་ནུས་པ་ལྡན་པ་ཅིག་བྱེད་ཐུབ་པ་ཡིན་ན་འདིའི་གི་ཨ་ནི་གནས་ཚུལ་ངོ་སྤྲོད་བྱེད་ཐུབ་ནས་ཨ་ནི་ཁེ་ཕན་ཞིག་ཡོང་གི་འདུག་ཅེས་གསུང་གི་འདུག་ཅིག་རིན་ཆེན་ལགས་ཕ་གི་ད་བར་ལམ་ཕྱག་ལས་རྒྱུན་རིང་པོ་གནང་ཡོད་དུས་ཙང་ནས་དེ་འདྲའི་གི་ཉམས་མྱོང་ཐོག་ནས་ཅིག་བོད་པ་ཚོའི་གི་ད་སྐུ་ཚབ་དོན་གཅོད་ཚོའི་གི་ཕྱག་ལས་གནང་ཕྱོགས་ཀྱི་ངོ་བོ་དང་དེ་ཚོ་ཞུ་གཏུག་གི་ལས་འགུལ་སྒང་ལ་ཡང་ཅིག་གོམ་པ་རེ་སྤོས་ཐུབ་པ་ཡིན་ན། དེ་ནུས་པ་ག་འདྲ་ཐོན་ཡས་འདུག་གས། དེ་ཐོག་ལ་ཡ་ད་དཔེར་ན་ད་འཛམ་བུ་གླིང་རྒྱལ་ཁབ་མང་པོའི་ནང་བོད་པ་མང་པོ་ཞིག་འབྱོར་བསྡད་དུས་ཙང་ནས་དེ་ཚོའི་ནུས་པ་ག་འདྲས་སྤུངས་དགོས་ཀྱི་འདུག་ལགས་རེད། ད་ད་ལྟ་སྔོན་མ་ད་ལྟ་ཡུ་རོབ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཞུ་གཏུག་གི་ལས་འགུལ་དེ་གྲ་སྒྲིག་གནང་མཁན་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནང་གི་ཡོད་རེད། ལོ་ལྟར་རེ་བཞིན་ཁོ་རང་ཚོ་ད་བར་ལམ་དེ་ད་ལྟ་པེན་ཌེ་མིག་གི་འདི་གནང་ཐུབ་མ་ཐུབ་པ་རེད། མ་གཞི་གཞན་དུས་རྒྱུན་དུ་ཁོ་རང་ཚོ་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་འདི་སྤྱི་བཏང་གི་ཞུ་གཏུག་གནང་ཡས་ཅིག་ཡོད་རེད་བ་ལ། གཞོན་སྐྱེས་ཚོ་རུག་རུག་བཟོས། ཁོ་ཚོ་ལ་སྦྱོང་བརྡར་སྤྲད། ཞུ་གཏུག་གནང་ཡས་འདི་འདི་ཧ་ལས་པའི་ཡག་པོ་འདུག་བསམ་གྱི་འདུག་ག་ཅི་ནས་ཞུས་པ་ཡིན་ན་ད་ལྟ་གནས་སྐབས་གནས་སྐབས་ལ་ག་རེ་ཞུ་དགོས་རེད། ཆབ་སྲིད་མི་སྣ་ཚོ་ལ་བོད་དོན་གྱི་ངོ་སྤྲོད་གཅིག་པོ་མིན་པ་བྱེད་རེད་བ་ལ། ང་ཚོ་ན་གཞོན་ཚོ་སོ་སོའི་གི་འཐབ་རྩོད་ནང་ལ་ཚུར་ཁྲིད་ཡ་ཅིག་ཡོད་རེད་བ། འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ལགས། འདི་བྱེད་དུས་ད་ལྟ་ད་བཀའ་ཤག་སྐབས་16་པའི་ཡིན་ནའི་ཞུ་གཏུག་གི་ལས་འགུལ་ཅིག་དབུ་འཛུགས་གནང་ཡོད་རེད་བ་ལ། དེས་ན་འདི་བྱེད་དུས་ངའི་བསམ་པ་ལ་ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཁོ་རང་ཚོ་གིས་ཅིག་གནང་གི་ཡོད་རེད། ང་རང་ཚོ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ཅིག་གནང་། འདི་བྱས་ང་རང་ཚོ་ཚང་མ་བྱུང་པ་ཡིན་ན་མཉམ་རུབ་གནང་། འདི་གནང་པ་ཡིན་ན་འདི་ངས་ཤུགས་ཆེན་པོ་ཞེ་པོ་ཅིག་དང་དགེ་མཚན་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ལགས། འདི་བྱེད་དུས་ད་ལྟ་ཁ་སང་ང་ཚོ་ད་སྦེལ་ཇམ་སོ་ར་ཅིག་ཡིན་པ་ཡིན་ན་འདི་ད་ལྟ་ལས་འགུལ་འདི་ངོ་སྤྲོད་གནང་ག་རྐང་བཙུགས་ནས་ཕྱི་འབྲེལ་ལས་ཁུངས་ནས་ལས་བྱེད་ཁོ་རང་ད་ལྟ་འབྲུག་བསྟན་ལགས་ཐེངས་མ་གཅིག་ཕེབས་པ་རེད། ཨ་ནི་ད་ལྟ་ཡང་སྤྱི་ཟླ་7་པའི་ནང་ལ་གཅིག་ད་འདི་རྩ་བའི་ད་ལྟ་པཎ་ཆེན་རིན་པོ་ཆེ་གི་ག་རེ་ཞུ་དགོས་རེད། ཞུ་གཏུག་དང་འདི་དང་འབྲེལ་ནས་ཕེབས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་འདི་དུས་སྐབས་ལ་ཡང་ང་ཚོ་གཞོན་སྐྱེས་ཚོ་ཡང་བསྐྱར་གཅིག་རུག་རུག་བཟོ་ཐུབ་ཡ་གི་ཡང་འབད་བརྩོན་ཞིག་བྱེད་བསྡད་ཡོད། འདི་བྱེད་དུས་ལའང་ད་འདི་ད་ལྟ་ཞུ་གཏུག་འདི་གནང་ཐུབ་པ་ཡིན་ན་ག་ཅི་ནས་ཞུས་ན་ད། ས་གནས་རྒྱལ་ཁབ་སོ་སོ་སོ་ལ་སོ་སོ་ང་རང་ཚོ་ན་གཞོན་དེ་ཚོ་སོ་སོ་སྐད་ཤེས་ཀྱི་ཡོད་རེད། ཁོ་རང་ཚོ་ལུང་པའི་གི་འགྲོ་སྟངས་ཤེས་ཀྱི་ཡོད་རེད་བ། དེ་བྱེད་དུས་ཁོ་རང་ཚོ་གི་འདི་ཞུ་གཏུག་འདི་ཅིག་ལས་འགུལ་འདི་སྤེལ་ཐུབ་པ་ཡིན་ན་འདི་ནུས་པ་ལྡན་པ་དང་ཨ་ནི་ཅིག་མ་འོངས་པ་ལ་ཕུགས་རིང་པོ་ནང་ལ་ཕན་པ་ཅིག་ཡོང་གི་འདུག་བསམ་གྱི་འདུག་ལགས། དེ་ནི་ངས་འདི་བཀའ་འདྲི་ཞུས་ཏེ་རྣམ་པ་གསུམ་ཆར་བཀའ་འདྲི་ཞུ་གི་ཡིན། ད་འདི་རྣམ་པ་གསུམ་ཆར་དགོངས་འཆར་ཕལ་ཆེར་འདི་ཐོག་ལ་ཉམས་མྱོང་དང་ཏན་ཏན་བྱུང་ཡོད་བསམ་གྱི་འདུག་ད་བོད་ནང་ལ་ཡང་དཔེར་ན་འདས་པའི་ལོ་ཁ་ཤས་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་ཆ་མཚོན་པ་ཡིན་ན། ད་ཕལ་ཆེར་150་རང་60་རང་རང་ཅིག་གི་དུས་ཚོད་ཀྱི་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཅིག་གསུངས་བསྡད་ཀྱི་འདུག་བ། བྱས་ནས་མཚམས་མཚམས་ལ་ཡ་ཅིག་གི་བོད་ནང་ལ་བྱུང་བའི་གནས་ཚུལ་འདི་གའི་འདི་ཕྱི་ཕྱོགས་ལ་ཕར་ང་ཚོས་འགྲེམས་སྤེལ་བྱས་ནས་ངོ་སྤྲོད་བྱས་ནས་འདི་ཅིག་ནས་མཚམས་རེ་མཚམས་རེ་འདི་ཏག་ཏག་ཅིག་འདང་གི་མེད་པའི་བཟོ་འདྲ་པོ་ཅིག་མེད་འགྲོ་བསམ་བསམ་དེ་འདྲ་མཚམས་མཚམས་ལ་ཚོར་སྣང་ཡོང་བསྡད་ཀྱི་འདུག་བ། ཅིག་གི་རྣམ་པ་ཚོ་ད་ཅིག་གི་ཕྱག་ལས་འདི་ནང་ལས་གཙོ་བོ་ཐུགས་འགན་བཞེས་གནང་དུས་ཙང་ནས། གནས་ཚུལ་འདི་གས་འདི་མཁོ་སྤྲོད་བྱེད་སྟངས་འདི་མ་འདང་བའི་དཀའ་ངལ་ཅིག་རེད་འདུག་གས། ཡང་ན་མེད་ན་གནས་ཚུལ་འདི་གས་འདི་ཁུངས་དང་གནས་ཚུལ་གྱི་ད་ཅིག་ད་ཕྱི་མི་ལ་གནས་ཚུལ་སྤྲད་དགོས་བྱུང་ན་གནས་ཚུལ་ཁུངས་ལྡན་དང་ད་ཅིག་ཕར་ཕྱོགས་མི་འདི་གས་ཡིད་ཆེས་ཐུབ་པའི་གི་གནས་ཚུལ་ཅིག་དགོས་ཀྱི་རེད་བ། འདི་གས་འདི་གི་ཆ་རྐྱེན་མ་འདང་དཀའ་ངལ་ཅིག་གཟིགས་ཀྱི་ཡོད་ན། འདིའི་ཐོག་ལ་རྣམ་པ་ཚོས་ཀྱི་ད་ཕྱག་ལས་གནང་བའི་ཉམས་མྱོང་ཐོག་ནས་ཡར་རྒྱས་གཏང་དགོས་ཡས་ཅིག་ག་རེ་གཟིགས་ཀྱི་འདུག་དང་པོ་ཚེ་དབང་རྒྱལ་པོ་གསུངས་དང་། རེད། ད་ང་ཚོའི་འདི་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་འདི་རེད། ད་ལྟ་ཉི་ཧོང་ནང་ལོགས་ཡིན་པ་དང་ག་རེ་ཟེར་གྱི་ཡོད་རེད་ཟེར་ན། ངེད་ཀྱིས་དེ་འདྲའི་གཏམ་བཤད་ནང་ལོགས་ལ་མང་པོ་ཞིག་ལབ་མྱོང་། ཁོ་རང་ཚོས་ཀྱི་མང་པོ་ཅིག་གི་ཚགས་པར་རྒྱག་མཁན་རེད། དོ་སྣང་བྱེད་མཁན་མང་པོ་ཅིག་བོད་ནས་གནས་ཚུལ་ཟེར་མཁན་མི་འདུག་སྔོན་མ་བི་དེ་སྐུ་ལུས་མེར་སྲེག་བཏང་བྱས་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འདུག་དེང་སང་དེ་འདྲའི་ཡང་གང་ཡང་མི་འདུག་རྒྱ་ནག་གིས་དམ་དྲག་བྱས་པའི་གི་གནས་ཚུལ་དེ་འདྲའི་ཡང་གང་ཡང་མི་འདུག་དེང་སང་བོད་ལ་ད་ཞི་བདེ་བྱས་བྱས་ཡག་པོ་ཅིག་ཆགས་བསྡད་ཡོད་ཀྱི་རེད། རྒྱ་ནག་གི་ཐོག་ནས་ཡིན་པར་ཀྱང་ལྷ་ས་དེ་བི་དེ་ནི་རྒྱ་ནག་རྒྱལ་སའི་ནང་ལོགས་ལ་ཅིག་བདེ་སྲུང་ཐོག་ནས་བདེ་འཇགས་ཐོག་ནས་ཡག་ཤོས་ཡིན་ཟེར་དེ་འདྲའི་ཁྱབ་སྤེལ་བྱས་བསྡད་ཀྱི་ཡོད་རེད་བ། ཡིན་ན་དེའི་སྐབས་དེ་ང་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། དེ་འདྲ་མ་རེད། བོད་ནང་ལོགས་ནས་ད་ལྟ་བོད་ཀྱི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན་བི་དེ་མི་འགྲོ་འོང་དང་གསར་འགྱུར་འགྲོ་འོང་རྒྱུན་ནས་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ག་སེ་དམ་དྲག་ཤུགས་ཆེན་པོ་བྱས་བྱས་གནས་ཚུལ་ཡོང་ཐུབ་ཡོད་མ་རེད། དཔེ་ཆ་བཞག་ན་2015འི་ནང་ལོགས་ལ་ཤུར་མོ་ལ་མི་གཅིག་བི་དེ་སྐུ་ལུས་མེར་སྲེག་བཏང་རེད་དེ། ཡིན་ན་ཁོའི་གནས་ཚུལ་དེ་ག་དུས་ཐོན་རེད་ཟེར་ན་2020ལ་མ་གཞི་ཐོན་ཐུབ་ཡོད་མ་རེད། ད་ག་སེ་གི་གནས་ཚུལ་རྒྱ་ནག་གིས་མནན་ཐུབ་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཀྱིས་གལ་སྲིད་བོད་ནས་བི་དེ་གནས་ཚུལ་ཐོན་གྱི་མི་འདུག་ཟེར་བྱས་བོད་དེ་ཞི་བདེ་རེད་ཤག་ཟེར་ལབ་པ་རེད་ན་དེ་ནོར་གྱི་འདུག་ད་ང་ཚོར་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་བོད་གནས་ཚུལ་དེ་ཁག་པོ་ཞེ་དྲག་རེད། དཔེ་ཆ་བཞག་ན་ཟླ་ཉིན་ལོ་ལ་བི་དེ་བྲག་འགོ་ལ་དགོན་པ་དེ་འདྲའི་གཏོར་བཤིག་དེ་འདྲ་བྱུང་ཡོད་རེད། ཡིན་ན་གནས་ཚུལ་ཐོན་ཡ་དེ་དཔེ་ཁག་པོ་བྱུང་ཡོད་རེད། དགོན་པ་གཏོར་བཤིག་སྐུ་འདྲ་རྙིང་མ་རྙིང་པ་དེ་ཡོད་པ་དེ་མ་གཞི་འཐོར་བ་དེ་རག་ཡོད་མ་རེད། ཡིན་ནའི་ང་ཚོས་བོད་པའི་འབད་བརྩོན་མང་པོ་བྱས་བྱས་བི་དེ་འགའ་ཤས་ཅིག་རག་ཡོད་རེད། ད་མེད་པ་ཤུལ་དེ་འདྲས། དེ་འདྲས་ཀྱི་ཐོག་ནས་ད་ཉི་ཧོང་ཕ་གི་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། དེ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་གིས་མང་པོ་ཅིག་ལབ་བསྡད་ཀྱི་འདུག་སྟེ། དེ་ལ་ཨ་ནི་རྒྱབ་རྟེན་གྱི་ཅིག་གི་པར་འདྲ་བོ་དེ་འདྲ་དེ་འདྲ་ཁྱེད་བརྙན་པར་འདྲ་བོ་དེ་འདྲ་ཁྱེད་མི་འདུག་ཨ། དེ་ཚོ་ང་ཚོས་ག་རེ་བཏོན་ཡོད་རེད་ཟེར་ན། འདི་རྗེས་དེ་ལ་རྒྱ་ནག་གིས་ཨ་ནི་བོད་ནང་ལོགས་ལ་ད་ལྟ་བར་དུ་བྱས་པའི་གི་མནར་གཅོད་དང་གདུག་རྩུབ་ 100། རྒྱ་ནག་དམར་ཤོག་གིས་100 atrocities by the Communist China in Tibet ལབ་ཟེར་འདི་བཏོན་རྗེས་གྲོས་ཚོགས་ནས་བཀྲམ། ངའི་བསམ་པ་ལ་འདི་འདྲ་བསམ་གྱི་འདུག་ད་ལྟ་རང་ལུས་མེར་སྲེག་བཏང་ཡག་གི་ད་བོད་ནང་ལ་དངོས་གནས་རྩ་ཆེན་པོ་ཞེ་པོ་ཅིག་ལས་འགུལ་སྤེལ་བ་རེད་དེ། དེ་ལ་ཁྱབ་བསྒྲགས་ཞེ་པོ་ཅིག་མ་ཡོང་བ་དེ་རྒྱུ་མཚན་གཉིས་འདྲ་བོ་ཅིག་མཐོང་གི་འདུག་རྒྱུ་མཚན་དང་པོ་དེ་ང་ཚོ་ཡོ་རོབ་དང་ད་ཡོ་རོབ་དང་ཨ་རི་ལ་དེ་འདྲ་བོ་ཅིག་རེད་ཤག་དེའི་ནང་དེ་དེ་ལ་རང་ལུས་མེར་སྲེག་བཏང་མཁན་གྱི་ལས་གཞི་སྤེལ་དུས་སྐབས་ལ་ང་ཚོ་གི་ཕྱི་རྒྱལ་མི་ཚོ་གི་དེ་ལ་རང་བཞིན་གྱི་དགག་པ་ཅིག་གནང་སོང་། དེ་ངེད་ཀྱི་ང་རང་རང་གི་མིག་གིས་མཐོང་སོང་། ལས་གཞི་དེ་ལ་མོས་མཐུན་མེད་པའི་ད་ཁོ་རང་ཚོ་གི་ལྟ་བའི་ཐོག་ནས་མོས་མཐུན་མེད་པ་ཅིག་གསལ་པོ་སྟོན་སོང་། དེ་གནས་ཚུལ་གཅིག་གི་ཐོག་ནས་ང་ཚོ་བྱུང་བ་འདི་སྒྲ་མ་སྤྲོད་འདི་རེད་ཤག་གཉིས་པ་དེ་ལ་རང་ལུས་མེར་སྲེག་བཏང་བའི་རྒྱུ་མཚན་དེ་ལ་ང་ཚོ་བོད་དོན་འདི་གནས་ཚུལ་མེད་པའི་རྐྱེན་པ་མ་རེད་བསམ་གྱི་འདུག་གནས་ཚུལ་ཡོད་རེད། ཡིན་ནའི་སྡུག་ཤོས་འདི་རང་ལུས་མེར་སྲེག་བཏང་ཚར་བའི་རྗེས་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་སྟབས་མ་ལེགས་པ་དང་སེམས་སྐྱོ་བ་ཅིག་ལ་འདི་རང་བཞིན་གྱིས་སྲོག་གློད་པ་དེ་རྩ་ཆེན་པོ་མ་བརྩིས་པ་དེ་ཡིན་གྱི་མ་རེད་དེ། ཡིན་ནའི་ད་ཁོ་རང་བཞིན་གྱིས་ནུས་མེད་འདྲ་བོ་ཅིག་ཕྱིན་ནས་མིའི་སེམས་པའི་ནང་ལ་མ་ཤོང་པ་ཡིན་ནའི་རེད། མ་ཆུད་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ཁོ་རང་བཞིན་གྱིས་ང་རང་ཚོ་གི་སེམས་པའི་ནང་ལ་ཡོད་པའི་ད་དཔེ་འཇིགས་སྣང་དང་གལ་ཆེན་པོ་ཡིན་པ་འདི་ད་འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་འདི་སྤེལ་ཐུབ་ཀྱི་མི་འདུག་བསམ་གྱི་འདུག་འདི་ང་ཚོ་བོད་པའི་གི་གནས་ཚུལ་མེད་པ་དང་བཀྲམ་མ་ཐུབ་པའི་རྐྱེན་མ་རེད་ཤག་ཡིན་ནའི་ཁོང་ཚོ་རང་གི་གནས་ཚུལ་འདི་ཟིན་མེད་ཀྱི་འདོད་པ་མེད་པ་དང་འདི་ང་རང་གི་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན་འདི་གཅིག་ཆགས་ཀྱི་འདུག་དེ་ནས་རིན་ཆེན་ལགས། ད་རྩ་བའི་བཀའ་འདྲི་ད་ག་ཡིན་ཏེ། ཡིན་ན་ཡང་ད་ཅིག་ཁྱེད་རང་གི་ཉམས་མྱོང་བལྟས་དུས་ཙ་ནས་དེ་འདྲའི་དེ་གནས་ཚུལ་དེ་གའི་དེ་ཏག་ཏག་གནས་ཚུལ་ག་སོ་མཁོ་སྒྲུབ་བྱེད་མ་ཐུབ་པའི་དཀའ་ངལ་གྱི་ཡང་དེ་འདྲའི་ཉམས་མྱོང་དེ་འདྲ་ཡོང་བསྡད་ཀྱི་འདུག་གས། ཡང་ན་མེད་ན་ད་ལྟ་བསོད་ནམས་ཚེ་རིང་གསུངས་པ་ནས་བྱས་ནས་ཁོ་དཔེར་ན་རང་ལུས་མེར་སྲེག་གི་དཔེ་མཚོན་ལ་ཆ་བཞག་པ་ཡིན་ན་ཁོ་ཅིག་ལྟ་གྲུབ་དང་དེ་འདྲའི་ཐོག་ནས་ཡང་དོ་སྣང་མ་བྱས་པའི་གནས་སྟངས་ཅིག་རེད་འདུག་གས། སྤྱི་ཡོངས་ཀྱི་ད་ཅིག་ང་ཚོ་ཅིག་གི་བོད་མིའི་སྒྲིག་འཛུགས་ནས་གནས་ཚུལ་མཁོ་སྒྲུབ་བྱེད་སྟངས་དེ་མཐུན་ཆ་རྐྱེན་ཚང་གི་མེད་པ་ཡིན་ནའི་རེད། ཡང་མིན་ན་ཅིག་ཡོང་དེ་འདྲའི་དཀའ་ངལ་འཕྲད་བསྡད་པ་དེ་འདྲའི་གི་དུས་ཚོད་ཐོག་ལ་ཡང་ཅིག་ཡར་རྒྱས་བཏང་ཡས་ཀྱི་བསམ་བློ་གསར་པ་ཅིག་ག་རེ་བཏང་དགོས་པ་འདུག་ད་བསམ་བློ་གསར་པ་དེ་ཞུ་ངའི་བསམ་པ་ལ་ཞུ་ཚོད་དེ་ཡང་ཁག་པོ་རེད་བསམ་གྱི་འདུག་ག་ཅི་ནས་ཞུས་པ་ཡིན་ན། ང་ཚོ་ལ་ད་རྩ་བའི་སྐུ་ངལ་གཅིག་ད་ལྟ་འདི་རེད། ནས་བོད་ནས་མར་གནས་ཚུལ་འདི་ད་ཚ་བོ་ཚ་བོ་མ་རག་ཡས་ཆོད་པ། ད་འདི་ང་ཚོའི་གི་ག་རེ་བྱས་ནས་ཞུས་ན་རྒྱ་ནག་གཞུང་གིས་ཕ་གི་བོད་ནང་ལ་གསར་འགོད་པ་དང་འདི་རྩ་བ་ཉིད་ནས་བཏང་གི་མེད་དུས། ཨ་ནི་བོད་ནང་ནས་ང་ཚོ་བོད་མི་ཡིན་པ་ཡིན་ནའི་སྔོན་མ་ནང་བཞིན་ཕེབས་མཁན་མེད་དུས། ད་ང་ཚོ་ལ་འདི་གནས་སྟངས་གནས་ཚུལ་འདི་རག་ཐབས་བྱེད་ཡ་དེ་ཁག་པོ་འདུག་ཨ་ལ། འདི་བྱེད་ཀྱི་ཡོད་དུས་དཀའ་ངལ་གཅིག་གོང་འདི་རེད་ཤག་ལའོ། ད་ལྟ་ད་གནས་ཚུལ་ཚ་བོ་ཚ་བོ་ཚུར་མ་སླེབས་ཡ་བྱོས་ར་བ། ཨ་ནི་གནས་ཚུལ་གཞན་དག་འདི་ད་ལྟ་གོང་བསོད་ནམས་ལགས་ཀྱིས་བཀའ་གནང་པ་ནང་བཞིན་རེད། ལྟ་གྲུབ་ཀྱི་ཐོག་ནས་དེ་ཡང་དེ་ལ་ཁོ་རང་ཚོ་གི་འགལ་ཟླ་ར་ཞིག་མཐོང་དེ་ནས་དེ་ཡང་ཕྱི་གི་འདྲའི་ལབ་མཁན་དེ་འདྲའི་ང་རང་ཚོ་ལ་ང་རང་ལ་ཡང་བྱུང་དེ་འདྲའི་ལབ་མཁན་རེད་བ། འདི་གི་ཐོག་ནས་རེད་ཤག་ཤེས་མ་ཤེས། ད་ལྟ་རྩ་བའི་ཡང་འདྲའི་ཅིག་བོད་པའི་སྲོག་ལ་ཅིག་མི་མང་ཕྱི་རྒྱལ་གྱི་དོ་སྣང་མ་བྱས་པ་དང་དེ་འདྲའི་གང་ཡང་རེད་མི་འདུག་ལགས། ལགས་སེ། ད་ཕལ་ཆེར་ད་ང་ཚོ་བཀའ་འདྲི་ཞུ་གནས་ཚུལ་མང་པོ་འདུག་དེ་ནས་དུས་ཚོད་ཀྱི་རྐྱེན་གྱིས་ད་རིང་ཕལ་ཆེར་དེ་ཞུ་མཚམས་བཞག་གི། གཅིག་བྱས་ན་ད་རྣམ་པ་ཚོ་གནད་དོན་འདི་དང་འབྲེལ་ནས་སང་ཉིན་གནངས་ཉིན་ག་རེ་ཟེར་ད་ད་རིང་ནས་འདུག་བྱས་ད་རྒྱལ་སྤྱིའི་བོད་དོན་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚོགས་ཀྱི་ཡོད། འདི་ནང་ལ་ཏན་ཏན་བཀའ་མོལ་མང་པོ་ཡོང་གི་རེད། ལྷག་པར་དུ་རྣམ་པ་ཚོ་སྐུ་ཚབ་དོན་གཅོད་རྣམ་པའི་གི་མ་འོངས་པའི་ཕྱག་ལས་གནང་ཕྱོགས་འདི་ད་ཡང་ཉི་མ་གཉིས་དོན་གཅོད་རྣམ་པའི་གི་ཚོགས་འདུ་འདུག་བྱས་ཡོད་ཙང་། དེ་ཚོའི་ཐོག་ལ་ཏན་ཏན་མ་འོངས་པ་ལ་ཕྱག་ལས་གནང་ཕྱོགས་དེ་འདྲའི་ཐོག་ལ་ཏན་ཏན་བཀའ་བསྡུར་ཡོང་གི་རེད། ཡང་ང་ཚོ་རྗེས་མ་ཡང་ཅིག་གོ་སྐབས་རག་སོང་ན་དེ་འདྲའི་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། ཨ་ནི་རྣམ་པ་གསུམ་ད་རིང་ང་ཚོ་ལས་ཁུངས་ལ་ཆེད་མངགས་ཕེབས། ཨ་ནི་བགྲོ་གླེང་ཞུ་ཡས་ཀྱི་གོ་སྐབས་འདུག་ཅེས་གནང་བ་ལ་ཡང་རྣམ་པ་གསུམ་ཆ་ལ་ངས་བཀའ་དྲིན་ཆེ་ཞུ་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་རིང་ང་ཚོ་ཀུན་གླེང་ལས་རིམ་འདི་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།